This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་རྣམ་ཚོ་དགོང་དྲོ་བདེ་ལེགས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཁྱི་བོད་ཟླ་3པའི་ཚེས་29དང་། ཕྱི་ལོ་2018ལོའི་སྤྱི་ཟླ་5པའི་ཚེས་14རེས་གཟའ་ཟླ་བའི་ལས་རིམ་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་བྷྲན། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ལགས་དང་གུས་མོ་དབྱངས་སྒྲོན་ཐུན་མོང་གིས་ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་བ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥུར་ཡོད་པའི་བོད་མི་ཚོར། བོད་མིའི་སྤྱི་ཚོགས་ནང་མཐུན་སྒྲིལ་དང་ཆིག་སྒྲིལ་དགོས་གལ་ཆེན་པོ་དང་། དེ་བཞིན་རྒྱ་མིའི་བེད་སྤྱོད་འོག་མི་ཚུད་པའི་ཡིད་གཟབ་བྱེད་དགོས་ལུགས་བཀའ་སྩལ་གནང་ཡོད་པ་སོགས་ཐེངས་འདིའི་གསར་འགྱུར་ཁག་དང་། དེ་ནས་བོད་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་ཕེབས་པའི་བུད་མེད་ཚོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བྱམས་བརྩེའི་སྐོར་ལ་བཀའ་སློབ་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྲོས་ཚོགས་ནང་གཞུང་འབྲེལ་སྐད་ཡིག་ཚོགས་ཆུང་གི་འཐུས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་བའི་སྐོར་གནས་ཚུལ་བཏང་འབྱོར་དང་། His Holiness, the message he has given to us is world peace, brotherhood and selfless. ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་བུད་མེད་ཀྱི་བུ་སྣོད་ཀྱི་གཡས་གཡོན་དུ་ཆགས་པའི་ཁམས་དམར་པོ་བཟོ་སྐྲུན་བྱེད་མཁན་གྱི་བསམ་སེའུ་ཟེར་བའི་དབང་ལྡན་དེ་ལ་འབྲས་ནད་ཕོག་པའི་ནད་དེ་ནི་བུད་མེད་འཆི་རྐྱེན་གཏོང་བའི་ཛ་དྲག་གི་ནད་གཞིའི་གྲས་ཤིག་ཏུ་ངོས་འཛིན་བྱེད་པ་ལྟར། བོད་པའི་བུད་མེད་སྤྱི་དང་ལྷག་དོན་ལོ་50བརྒལ་བའི་བུད་མེད་ནང་དམིགས་བསལ་གྱི་ནད་དེ་ལ་དོ་སྣང་དང་སྨན་བཅོས་འཐུས་ཤོར་མ་ཕྱིན་པར་ཇི་ལྟར་བྱ་དགོས་ཐབས་སྐོར་གྱི་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཐེངས་འདིའི་རྩོམ་སྒྲིག་པས་གླེང་སྟེགས་བྱ་བའི་ལེ་ཚན་འདིའི་ནང་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་གྱིས་རྒྱ་ནག་གི་མཚོ་ཁའི་གྲོང་ཁྱེར་ཏཱ་ལིན་དུ་གནམ་ཐོག་ཕེབས་པའི་ཕྱི་ཟླ་5པའི་ཚེས་8དང་9བཅས་ཉིན་གཉིས་རིང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་སླར་ཡང་མཇལ་འཛོམས་གནང་བའི་སྐོར་རྩོམ་སྒྲིག་པ་རྣམ་པས་གླེང་མོལ་གནང་བ་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཐོག་མར་དེ་རིང་གི་གསར་འགྱུར་ཀརྨ་རྒྱ་མཚོ་ལགས་སྙན་སྒྲོན་ཞུ་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥུར་དུ་བོད་མི་ཚོར་བོད་མིའི་སྤྱི་ཚོགས་ནང་མཐུན་སྒྲིལ་དང་ཆིག་སྒྲིལ་གལ་ཆེ་ཡིན་པ་དང་། རྒྱ་མིའི་བེད་སྤྱོད་འོག་མི་ཚུད་པའི་གཟབ་གཟབ་བྱེད་དགོས་པའི་གཞེན་སྐུལ་ཡང་གནང་འདུག་འཇར་མ་ནི་འདི་གའི་རླུང་འཕྲིན་ཁང་གི་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཟླ་བ་འདིའི་ཚེས་12ཉིན་ཧྥ་རེང་ཧྥུར་ནང་འཇར་མ་ནིའི་ Tibet Initiative Deutschland འམ། TID་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་30པ་ཐོག་མཉམ་ཞུགས་ཀྱིས་གཏམ་བཤད་གྲུབ་རྗེས་སུ། བུད་མེད་བརྒྱ་ཕྲག་ཙམ་བརྒལ་བར་ཆུ་ཚོད་1ཙམ་རིང་གསུང་བཤད་ཀྱང་གནང་ཡོད་འདུག་སྲིད་སྐྱོང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་60འི་རིང་དུས་རྟག་ཏུ་བོད་མི་ཚོར་མཐུན་སྒྲིལ་དང་ཆིག་སྒྲིལ་དགོས་པའི་བཀའ་སློབ་ལམ་སྟོན་ཕེབས་པ་བཞིན། བོད་མི་ཚོས་མུ་མཐུད་ཤུགས་རྒྱག་དགོས་པ་དང་། དེ་བཞིན་ཉེ་ལམ་སུའེ་ཏེན་དང་ནང་རྒྱ་ནག་གཞུང་གི་གསང་ཉུལ་ཞིག་ཡིན་པའི་གནས་ཚུལ་ཐོན་པ་ལུང་འདྲེན་དང་སྦྲགས། རྒྱ་མིས་ལོ་གསར་ལ་བོད་མི་མང་པོ་ཞིག་ཡང་མཉམ་ཞུགས་བྱེད་བཞིན་པའི་ཐད་ཚང་མས་ཡིད་གཟབ་བྱེད་དགོས་སྐོར་འདི་ལྟར་འགྲེལ་བརྗོད་གནང་འདུག་རྒྱ་མིའི་ལོ་གསར་ལ་བོད་པ་འགྲོ་མཁན་མང་རུ་མང་རུ་འགྲོ་སྡོད་ཁང་འདི་ཡག་པོ་མ་རེད་ད། འདི་ཉེན་ཁ་རེད་ད། རྒྱ་མིའི་ལོ་གསར་ཙམ་ལ་རྒྱ་མིའི་གཞུང་ཚབ་ལ་སྐུ་མགྲོན་ཞིག་འདུག་གོ། རྒྱ་མིའི་གཞུང་ཚབ་ག་ལ་གོ། ཀྲུང་དབྱང་སྲིད་གཞུང་ལ་རྒྱབ་སྐྱོར་བྱེད་མཁན་བོད་པ་དེ་ཡོད་ད། ལུས་བེད་སྤྱོད་བཏང་དགོས་རེད་མ་གཏོགས། ཁོ་རང་ཚོ་གི་ཡང་ཡང་ཞིག་སྐད་བཏང་རྒྱུ་མ་རེད། ཡང་སྲིད་སྐྱོང་མཆོག་གིས་2001ལོར་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་སྐབས་འོས་ཤོག་བླུག་མཁན་35000དང་། 2006ལོར་32000ལྷག་ལས་མ་བྱུང་ནའང་། 2011ལོར་49000དང་2016ལོར་57000འཕར་བ་དེ་གཞོན་སྐྱེས་ནང་དུ་ཆབ་སྲིད་ལ་དོ་སྣང་དང་ཆ་ཤས་ལེན་མཁན་མང་བ་ཡོད་པ་དང་། དེ་བཞིན་དང་བླངས་དཔྱ་ཁྲལ་ལག་དེབ་སྤྲོད་མཁན་ཀྱང་མང་བ་ཡོད་པ་ཡིན་པས། དེ་ལྟར་ཡར་རྒྱས་ཀྱི་རྣམ་པ་ཡིན་ལུགས་གསུངས་གནང་འདུག་དེ་མིན་ཡང་གོང་ཞུས་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ཚོགས་ཆེན་ཐོག་སྲིད་སྐྱོང་མཆོག་གིས་ང་ཚོས་རྒྱ་ནག་ལ་ངོ་རྒོལ་བྱེད་ཀྱི་མེད་ན་ཡང་། དྲང་བདེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྟབས་ཀྱིས་ རྒྱ་ནག་གཞུང་གི་གནོན་ཤུགས་དང་ཤུགས་རྐྱེན་བཅས་ལ་མ་ལྟོས་པར་བོད་དོན་དང་དྲང་བདེན་དང་དེ་བཞིན་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ཆེད་དུ་མུ་མཐུད་ནས་འབད་འབུངས་བྱ་རྒྱུ་ཡིན་ཅེས་གསུངས་གནང་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ནང་ཚོགས་ཞུགས་གནང་མཁན་ཚོར་མཇལ་ཁ་གནང་བ་དང་བྱམས་བརྩེའི་གལ་གནད་ཀྱི་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དེ་བཞིན་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་ས་རཱ་མཐོ་སློབ་ཁང་དུ་ཚོགས་གནང་ཡོད་པ་དང་། ཚོགས་ཆེན་དེའི་ཐོག་མཉམ་ཞུགས་གནང་མཁན་ས་གནས་ཁག་37་ནས་ཚོགས་ཞུགས་པ་170་ལྷག་ཙམ་ལ། དེ་རིང་སྤྱི་ཚེས་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་གནང་བ་དང་། བྱམས་བརྩེའི་གལ་གནད་སྐོར་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེར་འདུས་པའི་བུད་མེད་ཚོར་བྱམས་བརྩེ་གོང་འཕེལ་གཏོང་དགོས་པའི་ཐད་ལ་དེ་ལྟར་བཀའ་སློབ་གནང་འདུག། འཛམ་བུ་གླིང་འདི་ད་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་ཚང་མ་ལོག་དོ་སྣང་བྱེད་ཀྱི་ཡོད་རེད། ད་ང་ཚོ་མིའི་བྱམས་བརྩེ་ཟེར་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག། ད་ལྟ་ཡོད་བསྡད་པའི་ཤེས་ཡོན་དེ་ཨེ་ནི་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས་ནང་སེམས་ཀྱི་ཅིག་བྱམས་བརྩེ་ཟེར་ཡ་དེ་ཚོ་ཐོག་ལ་དོ་སྣང་གི་བྱེད་ཀྱི་མི་འདུག་ག། ད་འདི་ང་ཚོ་ཨེ་ནི་སྐྱབས་སུ་དགོས་ཀྱི། ད་དེ་འདྲ་ཡིན་དུས་བྱམས་བརྩེ་སྐྱབས་སུ་བྱེད་ཡ་ལ་ཡ་བུད་མེད་ཚོ་དམིགས་བསལ་གྱི་ད་ལས་འགན་ཅིག་ཡོད་པ་ཅིག། སྔོན་ལ་རིམ་པ་དང་པོ་དེ་སོ་སོའི་ཁྱིམ་ཚང་ནང་ལ་ཡ་སྤུ་གུ་ཚོ་ཅིག་བྱམས་བརྩེ་བྱས་ནས་སྤུ་གུ་ཆུང་ཆུང་སྒང་ནས་ད་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་སླེབས་ཐུབ་ཡ་ཅིག། སྤུ་གུ་ལ་ཡ་ཅིག་བདག་མེད་བཞག་ཡ་བཟོ་འདྲ་ཅིག། སྤུ་གུ་ལ་ཡ་ཅིག་སྤུ་གུ་ཅིག་ག་བཟོ་འདྲ་གདོང་ནག་པོ་བསྟན་ནས་བྱས་ཡ་བཟོ་འདྲ་དེ་འདྲ་ག་ཚོད་ཐུབ་ཐུབ་མེད་པ་བྱས། ཡང་བུད་མེད་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་གྲུབ་པའི་རྗེས་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་འདི་གའི་གསར་འགོད་པར་ངོ་སྤྲོད་གནང་བའི་ནང་། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁར་བཅར་བའི་སྐབས་བོད་ནས་ཕེབས་པའི་བུད་མེད་མང་པོ་ཞིག་ཀྱང་ཡོད་སྟབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ཐོག་མར་རྒྱ་མི་འབྱོར་བའི་སྐབས་ཀྱི་གནས་ཚུལ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ལ་ཉེན་ཁ་ག་འདྲ་བྱུང་ཡོད་མེད། དེ་བཞིན་གོང་ས་མཆོག་རྒྱ་གར་ནང་གདན་འདྲེན་ཞུ་སྟངས་སྐོར་སོགས་བཀའ་སློབ་གནང་བའི་ཐོག་ང་ཚོ་བུད་མེད་ཚོར་དམིགས་བསལ་བཀའ་སློབ་གནང་བའི་ནང་། བུད་མེད་ཚོའི་སེམས་རྒྱུད་ནང་རང་ཆས་སུ་བྱམས་བརྩེ་ཡོད་དུས། བུད་མེད་ཚོས་ངེས་པར་དུ་སྤྱི་ཚོགས་ནང་བྱམས་སྙིང་རྗེའི་གལ་གནད་ཀྱི་རང་བཞིན་གོང་འཕེལ་གཏང་དགོས་ཀྱི་ཡོད་ལུགས་སོགས་བཀའ་སློབ་རིམ་པ་གནང་ཡོད་པ་རེད། ད་རེས་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་དུ་ཕེབས་པའི་བུད་མེད་ཚོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བྱམས་བརྩེའི་གལ་གནད་སྐོར་བཀའ་སློབ་བཀའ་དྲིན་སྩལ་གནང་བར། དེ་ཡོད་བུད་མེད་ཚོར་དགའ་ཚོར་ཆེན་པོ་གནང་གི་ཡོད་པ་རེད། རྒྱ་ནག་གི་རྒྱལ་དར་བརྩི་བཀུར་མ་ཞུ་མཁན་ཧོང་ཀོང་གི་སློབ་ཕྲུག་དེ་མི་མང་གི་དགྲ་རེད་ཅེས་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཁག་ཏུ་སྐྱོན་བརྗོད་ནན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་འདུག། རྒྱ་ནག་གི་གནོན་ཤུགས་འོག་ཧོང་ཀོང་ནང་སྨྲ་བརྗོད་རང་དབང་ཇེ་སྡུག་ཏུ་འགྲོ་བཞིན་པའི་རྣམ་པར། ས་གནས་ཉེན་སྲུང་མི་སྣས་རང་ལོ་23་ལ་སླེབས་པའི་ཧོང་ཀོང་སློབ་ཕྲུག་མཐུན་ཚོགས་ཏེ། Hong Kong Federation of Students ཞེས་པའི་འགན་འཛིན་ཨེ་ལིས་ཆུང་གྲོང་ཁྱེར་ལྷན་ཁང་གི་བཙོན་གཡོག་ཅན་གྱི་ཁྲིམས་གཞི་ཞིག་གི་སྐོར་གྲོས་བསྡུར་སྐབས་གཏམ་བཤད་བྱེད་སྐབས་ཉེན་སྲུང་མི་སྣས་ཕྱིར་འབུད་བྱས་ཡོད་འདུག། ཨེ་ལིས་ཆུང་གིས་ཚོགས་འདུའི་ཐོག་ངས་རྒྱལ་གླུ་ག་དུས་ཐོས་ཀྱང་སྐྱུག་མེར་ལོང་གི་འདུག་ཅེས་བརྗོད་ཡོད་འདུག། ཧོང་ཀོང་ལ་སོ་སོའི་རྒྱལ་གླུ་མེད་པར་བརྟེན། རྒྱ་ནག་གིས་རྒྱལ་གླུ་བཏང་བཞིན་པ་དེས་ང་ཚོས་རྒྱ་ནག་གིས་དྲག་གནོན་བྱེད་ཀྱི་ཡོད་པ་མཚོན་གྱི་ཡོད་ཅེས་ཁོ་མོས་བརྗོད་ཡོད་འདུག། ཡང་ཁོ་མོས་རྒྱ་ནག་གཞུང་གིས་ང་རང་བཙན་འཐབ་རྩོད་པ་ཡིན་པར་ངོས་འཛིན་བྱེད་བཞིན་པར་བརྟེན། ངའི་ནང་མི་ཚོར་སེམས་ཁྲལ་འཕར་མ་ཕོག་རྒྱུ་རེད་ཅེས་ཧྥ་རན་སི་གསར་ལས་ཁང་ལ་འགྲེལ་བརྗོད་བྱས་ཡོད་འདུག། ཧོང་ཀོང་གིས་རྒྱ་ནག་གི་རྒྱལ་གླུའི་ཁྲིམས་གཞིར་གཞི་བཅོལ་གྱིས་སོ་སོས་རྒྱལ་གླུ་བཟོ་དགོས་པ་ལྟར་བཟོས་རྗེས། བསྐྱར་བཅོས་ཀྱིས་དེར་བརྩི་བཀུར་མ་ཞུས་ན་ལོ་3་རིང་བཙོན་འཇུག་གི་ཉེས་ཆད་གཏོང་རྒྱུ་ཐག་གཅོད་ཀྱང་བྱས་ཡོད་འདུག། དཔེར་ན། རྐང་རྩེད་སྤོ་ལོ་རྩེ་སྐབས་རྒྱབ་ལོག་ནས་སྡོད་ནས་མི་འདུན་པའི་རྣམ་འགྱུར་སྟོན་མཁན་ཀྱང་ཇེ་ཞན་དུ་འགྲོ་བཞིན་པའི་གནས་ཚུལ་ཡང་འཁོད་འདུག། གོང་ཞུས་ཚོགས་འདུ་ཐོག་ཨེ་ལིས་ཁྲུང་གིས་ཐོག་མར་སྐད་ཆ་བཤད་སྐབས། རྒྱ་ནག་ཕྱོགས་གཏོགས་ཚོགས་ཆུང་གི་ཚོགས་གཙོས་ཁོ་མོར་ཡང་བསྐྱར་སྐད་ཆ་བཤད་ན་བཤད་དོན་མེད་པའི་ཉེན་བརྡ་བཏང་ཡང་། ཁོ་མོས་གཞན་གཅིག་མཚུངས་ཐོབ་ཐང་དགོས་ལུགས་བརྗོད་ནས་མུ་མཐུད་ནས་སྐད་བཤད་པའི་སྐབས། མཐར་ཉེན་སྲུང་མི་སྣས་མཐའ་བསྐོར་མཚམས་རང་ཉིད་ནས་རང་མཚམས་ཀྱིས་ཕྱིར་འཐེན་བྱས་ཡོད་པའི་གནས་ཚུལ་འདུག། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་རྒྱང་སྲིང་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་རྒྱ་ནག་གི་རྒྱང་སྲིང་ཡོ་བྱད་བཟོ་སྐྲུན་ཁང་ ZET་ཞེས་པར་བཟོ་ལས་རིགས་རྫས་བཀག་སྡོམ་ཕྱིར་འཐེན་གནང་འཆར་ལ་རྒྱ་ནག་གཞུང་གིས་དགའ་བསུ་ཞུས་འདུག་ཟླ་བ་འདིའི་ཟླ་མགོ་ཙམ་དུ་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཞིག་རྒྱ་ནག་ནང་འཚམས་འདྲིའི་གཟིགས་སྐོར་གནང་བའི་སྐབས། ཨ་མི་རི་ཀས་རྒྱ་ནག་གི་རྒྱང་སྲིང་ཡོ་བྱད་བཟོ་སྐྲུན་ལས་ཁང་ZTE་ཞེས་པར་ཁ་པར་རིགས་བཟོ་ལས་རིགས་རྫས་ཚོང་འབྲེལ་ལས་དོན་བཀག་སྡོམ་བྱས་པ་དེའི་ཐད། རྒྱ་ནག་གི་འབྲེལ་ཡོད་མི་སྣ་ཚོས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། དེ་རིང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་ZTE་ཞེས་པའི་བཟོ་ལས་རིགས་རྫས་ཚོང་འབྲེལ་དང་འབྲེལ་བའི་གནད་དོན་ཐད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་བཀའ་མོལ་ཞུས་ནས། ད་ཆ་དེའི་ཐོག་མུ་མཐུད་མཉམ་རུབ་ཀྱི་ལས་དོན་སྤེལ་བཞིན་ཡོད་ཅེས་ཊུའི་ཊར་དྲ་རྒྱའི་ཐོག་གནས་ཚུལ་སྤེལ་ཡོད་པ་རེད། དེ་དང་ཆབས་ཅིག་དེ་རིང་རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ལིའུ་ཁང་གིས། ZTE་བཟོ་ལས་རིགས་རྫས་ལས་དོན་དང་འབྲེལ་བའི་ཐོག་ཨ་མི་རི་ཀ་དང་ཕྱོགས་མི་མཐུན་པའི་གནད་དོན་ཐད། བཀའ་གྲོས་གནང་རྒྱུའི་རེ་འདུན་ཞུས་པ་བཞིན་བཀའ་གྲོས་བྱུང་བར་དགའ་བསུ་ཞུ་རྒྱུ་དང་། ད་ཆ་ང་ཚོས་ཨ་མི་རི་ཀའི་ཕྱོགས་ནས་ལས་དོན་འདིའི་ཐད་གནས་ཚུལ་ཁ་གསལ་དང་ཞིབ་ཕྲ་ཡོང་རྒྱུའི་ཐོག་ལ་གྲོས་མོལ་ཞུ་རྒྱུ་ཡིན་ཞེས་རྒྱ་ནག་གི་རྒྱུན་ལྡན་གསར་འགོད་ལྷན་ཚོགས་ཐོག་གསལ་སྟོན་གནང་འདུག་རྒྱ་ནག་གི་རྒྱང་སྲིང་ཡོ་བྱད་བཟོ་སྐྲུན་ཁང་ZTE་ཞེས་པའི་བཟོ་ལས་རིགས་རྫས་ཁང་ནང་ལས་བྱེད་མི་སྣ་ཁྲི་8་ལྷག་ཙམ་ཡོད་པ་དང་། ཨ་མི་རི་ཀས་ཉོ་ཚོང་བྱེད་རྒྱུའི་གལ་གནད་ཆེ་བའི་ཁ་པར་འཕྲུལ་ཆས་ཀྱི་གྲུབ་ཆ་ལོ་7་ཙམ་བཀག་སྡོམ་བྱས་པའི་ནང་། རྒྱ་ནག་ལ་ཚོང་གི་གྱོང་གུན་ཆེན་པོ་ཐེབས་ཡོད་པ་རེད། ད་ཆ་རྒྱ་ནག་དང་ཨ་མི་རི་ཀའི་ཆེས་མཐོའི་དཔོན་རིགས་གཉིས་མཇལ་འཕྲད་སྐབས། གནད་དོན་འདིའི་ཐད་ཞིབ་ཕྲའི་བཀའ་མོལ་གནང་རྒྱུ་ཡིན་པ་སོགས་གནས་ཚུལ་ནང་བཀོད་འདུག་པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ནཱ་ཝཱ་ཤེ་རིབ་ཀྱིས་དེ་སྔ་2008་ལོར་རྒྱ་གར་གྱི་གྲོང་ཁྱེར་ཆེན་མོ་མུམ་བྷའི་ནང་དྲག་རྒོལ་གྱི་རྒྱབ་ལོགས་ལ་པ་ཀི་སི་ཐན་གྱི་དྲག་སྤྱོད་པ་ཡོད་སྲིད་ལུགས་དགོངས་ཚུལ་གསུངས་པ་དེས་རྒྱལ་ཁབ་ནང་འཁྲུག་རྐྱེན་ཆེན་པོ་བསླངས་ཡོད་པའི་གནས་ཚུལ་འདུག་སྲིད་བློན་ཟུར་པ་ནཱ་ཝཱ་ཤེ་རིབ་ཀྱིས་ཐོ་རེངས་ངམ་ཌའོན་ཞེས་པའི་ཉིན་རེའི་གསར་ཤོག་ཐོག་པ་ཀི་སི་ཐན་གྱི་དམག་མིར་སྐྱོན་བརྗོད་དང་། ལྷག་དོན་དུ་རྒྱ་གར་ལ་དྲག་རྒོལ་ཉེས་འཛུགས་བཏང་བ་དེ་ནི་དམར་ཐིག་ལས་བརྒལ་བའི་གཏམ་བཤད་ཅིག་ཡིན་ལུགས་རྒྱལ་དོན་སྲུང་སྐྱོབ་ལྷན་ཁང་གིས་རེས་གཟའ་ཟླ་བའི་ཉིན་སྐྱོན་བརྗོད་ནན་པོ་བྱས་ཡོད་འདུག་གོང་ཞུས་གསར་ཤོག་ཐོག་སྲིད་བློན་ཟུར་པ་ནཱ་ཝཱ་ཤེ་རིབ་ཀྱིས་པ་ཀི་སི་ཐན་ནང་དྲག་རྒོལ་སྒྲིག་འཛུགས་པ་མང་དག་ཞིག་ཡོད་པ་དེ་དག་གཞུང་འབྲེལ་མིན་བརྗོད་ན་འཐུས་ཀྱི་རེད། འོན་ཀྱང་། དྲག་སྤྱོད་པ་དེ་དག་གིས་ཀི་ལོ་མི་ཊར་150་སར་མུམ་བྷའི་ནང་བཏང་ནས་མི་150་ཙམ་རྐྱེན་ལམ་དུ་བཏང་བ་དེ་འགྲིག་པ་རེད་དམ། ང་ཚོས་དེའི་ཆེད་ཁྲིམས་ཐོག་ནས་ཞིབ་འཇུག་མཐིལ་ཕྱིན་པ་ཞིག་ག་རེ་བྱས་ནས་བྱས་མེད་པ་རེད་ཅེས་ང་ལ་གསལ་བཤད་དགོས་ཀྱི་འདུག་ཅེས་གསུངས་ཡོད་འདུག་དེ་ལོའི་དྲག་རྒོལ་ནང་རྒྱ་གར་གྱི་ཡུལ་མི་166་རྐྱེན་ལམ་དུ་བཏང་རྗེས་པ་ཀི་སི་ཐན་དང་རྒྱ་གར་གཉིས་བར་དམག་འཁྲུག་ཀྱང་ཤོར་གྲབས་བྱས་པ་རེད། དྲག་རྒོལ་དེ་བཞིན་པ་ཀི་སི་ཐན་ནང་རྟེན་གཞི་བྱས་པའི་དྲག་སྤྱོད་སྒྲིག་འཛུགས་པ་ལཱཤ་ཀར་ཨེ་ཏའེ་པ་ཞེས་པར་ཡིན་པར་ངོས་འཛིན་བྱས་ཡོད་ཅིང་། རྒྱ་གར་གྱིས་སྒྲིག་འཛུགས་དེ་དང་པ་ཀི་སི་ཐན་གྱི་གཞུང་དང་འབྲེལ་བ་ཡོད་ལུགས་སྐྱོན་བརྗོད་ནན་པོ་བྱས་ཡོད་རེད། འོན་ཀྱང་པ་ཀི་སི་ཐན་གྱིས་ཉེས་འཛུགས་དེར་རྩ་བ་ནས་ངོས་ལེན་བྱས་མེད་པ་རེད། སྲིད་བློན་ཟུར་པ་ནཱ་ཝཱ་ཤེ་རིབ་ཀྱིས་གང་གསུངས་པ་དེས་ཡུལ་གཉིས་ནང་དེ་སྔའི་དོན་རྐྱེན་གྱི་རྩོད་རྙོག་བསྐྱར་ལངས་གནང་རྒྱུ་དེ་བྱུང་བ་རེད། པ་ཀི་སི་ཐན་གྱི་ཆབ་སྲིད་པ་ཚོས་སྲིད་བློན་ཟུར་པར་རྒྱལ་ཞེན་བློས་བཏང་བྱས་ཡོད་ལུགས་ཉེས་འཛུགས་སྣ་ཚོགས་བྱས་ཞེས་པ་དང་། ཡང་རྒྱ་གར་ནང་གི་བརྒྱུད་ལམ་ཁག་གིས་པ་ཀི་སི་ཐན་གྱི་དྲག་རྒོལ་དེར་ལག་འབྲེལ་ཡོད་པའི་ད་ཆ་ངོས་ལེན་བྱས་པ་ཞིག་རེད་ཅེས་གསུངས་གནང་འདུག་རྒྱ་གར་ནང་དྲག་ཆར་རླུང་འཚུབ་ཆེན་པོ་བྱུང་བའི་དོན་རྐྱེན་ནང་ད་བར་མི་གྲངས་ཉུང་མཐར་ཡང་མི་གྲངས་70་ཙམ་རྐྱེན་འདས་སུ་ཕྱིན་པ་དང་། མི་གྲངས་100་ལྷག་ཙམ་ཞིག་ལ་རྨས་སྐྱོན་ཚབས་ཆེ་བྱུང་ཡོད་པ་རེད་ཅེས་གཞུང་འབྲེལ་གསལ་སྟོན་གནང་འདུག་ཁ་སང་རེས་གཟའ་ཉི་མའི་ཉིན་རྒྱ་གར་གྱི་ས་ཕྱོགས་མང་པོའི་ནང་དྲག་ཆར་རླུང་འཚུབ་ཆེན་པོ་བརྒྱབ་པའི་རྐྱེན་གྱིས་ལྕང་མ་རྩ་འགོག་ཐེབས་པ་དང་གློག་གི་ཀ་བ་ལོག་པ། དེ་བཞིན་མི་མང་གི་སྡོད་ཁང་གཏོར་བཤིག་ཕྱིན་པ་སོགས་ཀྱི་ཐོག་རྒྱ་གར་བྱང་ཕྱོགས་ཨུ་ཏར་པར་དེཤ་མངའ་སྡེའི་ནང་མི་གྲངས་40་ཙམ་རྐྱེན་འདས་སུ་ཕྱིན་ཡོད་པ་དང་། དེ་བཞིན་མི་གྲངས་80་ཙམ་ལ་རྨས་སྐྱོན་བྱུང་ཡོད་པ་དང་། ཁང་པ་40་ཙམ་ལོག་ཡོད་ལུགས་མངའ་སྡེའི་འབྲེལ་ཡོད་ལས་ཁུངས་ནས་AFP་གསར་ལས་ཁང་དུ་དེ་རིང་རེས་གཟའ་ཟླ་བའི་ཉིན་གསལ་སྟོན་གནང་འདུག་ཡང་གནས་ཚུལ་ནང་མུ་མཐུད་བཀོད་པར་གཞིགས་ན། ཁ་སང་རེས་གཟའ་ཉི་མའི་ཉིན་ནུབ་བྷེང་གལ་མངའ་ཁུལ་དུ་ཡང་དྲག་ཆར་རླུང་འཚུབ་ཀྱི་དོན་རྐྱེན་འོག་མི་གྲངས་14་རྐྱེན་འདས་སུ་ཕྱིན་པ་དང་། དེ་ནང་བཞིན་ཡང་ཨན་དྷར་པར་དེཤ་མངའ་སྡེའི་ནང་གློག་འཁྱུག་ཐེངས་12་ཙམ་བརྒྱབ་འདུག་ཡང་ཁ་སང་སྤྱི་ཟླ་5་པའི་ཚེས་1་ཉིན་རྒྱ་གར་ལྷོ་ཕྱོགས་ས་ཁུལ་ནང་གློག་འཁྱུག་ཐེངས་མང་པོ་བརྒྱབ་ནས་མི་གྲངས་14་རྐྱེན་འདས་སུ་བཏང་འདུག་དེ་ནས་རྒྱ་གར་རྒྱལ་ས་ལྡི་ལི་དང་བི་ཧར་མངའ་སྡེའི་ནང་རླུང་འཚུབ་ཆེན་པོ་བརྒྱབ་བཞིན་ཡོད་པ་དང་། རྒྱ་གར་གྱི་ཨིན་དར་གྷན་དྷིའི་རྒྱལ་སྤྱིའི་གནམ་ཐང་ཁ་སང་རེས་གཟའ་ཉི་མའི་ཉིན་ཆུ་ཚོད་2་ཙམ་རིང་སྒོ་བརྒྱབ་དགོས་བྱུང་ཡོད་པ་རེད། ད་རེས་རྒྱ་གར་ནང་དྲག་ཆར་རླུང་འཚུབ་འདིའི་ཁྲོད་ནས་མི་རྒྱུ་གཉིས་ཀར་གྱོང་གུན་ཆེན་པོ་ཐེབས་ཡོད་པ་བཅས་ཀྱི་གནས་ཚུལ་ཐོན་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྲོས་ཚོགས་ཀྱི་གཞུང་འབྲེལ་སྐད་ཡིག་ལས་དོན་ཚོགས་ཆུང་གི་འཐུས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་བའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ནས་མཁོ་སྤྲོད་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ལོ་2018ཟླ་བ་5པའི་ཚེས་14ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཕོ་བྲང་ནང་དུ་རྒྱ་གར་གཞུང་འབྲེལ་སྐད་ཡིག་གི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་འདུག་མཇལ་ཁ་གྲུབ་བསྟུན་རྒྱ་གར་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འཐུས་མི་ཌོག་ཊར་པྲ་ས་ན་ཀུ་མར་པཊ་ས་ནི་མཆོག་ལ་མཇལ་ཁ་དང་འབྲེལ་བའི་སྐོར་བཅར་འདྲི་ཞུས་སྐབས་ཁོང་གིས། मिलते हुए सब एमपी को देख करके प्रसन्न हुआ और कहा, हम भी मदद करेंगे। हमारा साथ जुड़े हुए इतना देश प्रेमी, इतना भाषा प्रेमी, इतना प्रीति मैत्री ऐक्य संहति को लेकर के भारतवर्ष को कैसे ढंग में उत्थान करेंगे। ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་གྲོས་ཚོགས་འཐུས་མི་ཚོ་གཟིགས་སྐབས་ཐུགས་མཉེས་པོ་གནང་སོང་། ང་ཚོ་རྒྱ་གར་དང་བོད་པའི་དབར་ཐུན་མོང་མ་ཡིན་པའི་འབྲེལ་བ་དམ་ཟབ་དང་སྐད་ཡིག་ལ་དགའ་མོས། རྒྱལ་ཁབ་ལ་དགའ་ཞེན་ཡོད་པ་དེ་ནས་གཞུང་འབྲེལ་སྐད་ཡིག་ཧིན་དིའི་བདག་ཉར་ཐོག་རྒྱ་གར་གྱི་རིག་གཞུང་གོང་འཕེལ་ཐོག་མཐུན་འགྱུར་གང་ཡོད་གནང་གི་ཡིན་ཞེས་བཀའ་ཕེབས་སོང་བས་ང་ཚོ་ཚང་མ་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་གནང་སོང་། ཡང་གྲོས་ཚོགས་འཐུས་མི་སྐུ་ཞབས་ལག་ཤྨི་ནཱ་རན་ཡ་དབ་ལགས་ཀྱིས་གསུངས་དོན་ལ། We had an opportunity, fortunately, we have an opportunity to meet him also, His Holiness. And well, the message he has given to us is world peace, brotherhood, and selfless work. ང་ཚོ་གྲོས་ཚོགས་འཐུས་མི་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་སྐབས་བཀའ་སློབ་ཕེབས་ཡ་ལ་འཛམ་གླིང་ཞི་བདེ་དང་གཅིག་གྱུར་གྱི་འདུ་ཤེས། གཞན་ཕན་གྱི་ལས་དོན་སྒྲུབ་དགོས་པའི་སྐོར་གསུངས་གནང་སོང་ཞེས་གསུངས་བྱུང་། ཡང་སྐུ་ཚབ་ཚོགས་ཆུང་གི་ལས་བྱེད་ཞིག་གིས་གསུངས་དོན་ལ། Means, as the Dalai Lama sir was saying us that the entire world is requiring today was compassion, brotherhood. Only this one. This is the only happen, only way to get the world free from tensions, free from war, free from all problems. So the only way is that we have to adopt ahimsa. Ahimsa Paramo Dharma. ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡ་ལ་འཛམ་གླིང་འདིར་འཚེ་མེད་ཞི་བ་དང་བྱམས་སྙིང་རྗེ་དང་གཞན་ཕན་གྱི་བསམ་བློ་དེའི་ཐོག་ནས་འཛམ་གླིང་འདིའི་ནང་གི་དམག་འཁྲུག་དང་དཀའ་རྙོག་མེད་པ་བཟོ་རྒྱུའི་ཐབས་ལམ་དེ་ལས་ལྷག་པ་ཡོད་མ་རེད་ཞེས་བཀའ་གནང་སོང་ཞེས་འགྲེལ་བརྗོད་གནང་སོང་། རྒྱ་གར་གཞུང་འབྲེལ་སྐད་ཡིག་ཧིན་དི་དེ་གཞུང་འབྲེལ་བེད་སྤྱོད་ཡོང་གི་ཡོད་མེད་སོགས་ཀྱི་སྐོར་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་གིས་ཞིབ་འཇུག་དང་འབྲེལ་རྒྱ་གར་སྲིད་འཛིན་མཆོག་ལ་གྲུབ་དོན་སྙན་ཐོ་དང་རྒྱབ་གཉེར་ཕུལ་དགོས་ཀྱི་ཡོད་པ་རེད། ཁོང་རྣམས་ད་རིང་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་ལས་དོན་ཆེད་ཕེབས་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་བུད་མེད་ཀྱི་བུ་སྣོད་ཀྱི་གཡས་གཡོན་དུ་ཆགས་པའི་ཁམས་དམར་པོའི་བཟོ་སྐྲུན་བྱེད་མཁན་གྱི་སེའུ། བསམ་སེའུ་ཟེར་བའི་དབང་ལྡན་དེ་ལ་འབྲས་ནད་ཕོག་པའི་ནད་དེ་ནི་བུད་མེད་འཆི་རྐྱེན་གཏོང་བའི་ཛ་དྲག་གི་ནད་གཞིའི་གྲས་ཤིག་ཏུ་ངོས་འཛིན་བྱེད་པ་ལྟར། བོད་པའི་བུད་མེད་སྤྱི་དང་ལྷག་དོན་ལོ་50བརྒལ་བའི་བུད་མེད་ནང་དམིགས་བསལ་གྱི་ནད་དེ་ལ་དོ་སྣང་དང་སྨན་བཅོས་འཐུས་ཤོར་མ་ཕྱིན་པར་ཇི་ལྟར་བྱ་ཕྱོགས་ཀྱི་ཐབས་ལམ་སྐོར་ཕྱི་ལུགས་ནས་གསུངས་པའི་གནས་ཚུལ་ཞིག་གཡུ་སྒྲོན་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་འདི་གསན་གནང་གི་རེད། བུད་མེད་ཀྱི་ཁམས་དམར་པོ་བཟོ་སྐྲུན་བྱེད་མཁན་བསམ་སེའུ་གི་འབྲས་ནད་རྒྱུ་རྐྱེན་དང་སྔོན་འགོག་གི་བྱེད་སྒོ་སྤེལ་བའི་ཉིན་མོ་དེ་འཛམ་གླིང་ནང་ལོ་ལྟར་ཕྱི་ཟླ་5པའི་ཚེས་8ཉིན་སྤེལ་སྲོལ་ཡོད་པ་དང་། དེ་ནི་བུད་མེད་ཚོའི་འཕྲོད་བསྟེན་དང་བདེ་ཐང་ཡོང་ཐབས་ཆེད་དུ་དམིགས་པའི་ཉིན་མོ་ཧ་ཅང་གི་གལ་འགངས་ཆེན་པོ་ཞིག་དང་། ལྷག་དོན་ནད་དེ་སྐོར་མ་ཤེས་པ་དང་གོ་མྱོང་མེད་པ། རྒྱུས་མངའ་མེད་པའི་བུད་མེད་ཚོས་ཤེས་དགོས་པའི་གནད་འགག་ཆེན་པོ་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་ལྟར། བོད་ནང་དུ་སྨན་ཁང་དང་སྨན་བཅོས་སོགས་ཀྱི་མཐུན་འགྱུར་མེད་པའི་ས་ཁུལ་ནང་གི་བུད་མེད་ཚོས། ནད་དེའི་རྒྱུ་རྐྱེན་དང་ཡོང་རྐྱེན་སྔོན་འགོག་སོགས་ཀྱི་ཆེད་དུ་ཕྱི་ལུགས་ནས་གསུངས་པ་ནས་ངོ་སྤྲོད་ཞུས་པ་ཡིན་ན། སྤྱིར་བཏང་བུད་མེད་ཚོས་བུ་སྣོད་ཀྱི་འབྲས་ནད་སྐོར་ཐོས་པ་མང་བ་ཡིན་ན་ཡང་། མངལ་ནང་གི་ཕྲུ་གུ་ཆགས་པར་མའི་ས་བོན་ཁམས་དམར་པོ་དེ་བཟོ་སྐྲུན་བྱེད་མཁན་གྱི་གྲུབ་ཆ་དེ་ལ་བསམ་སེའུ་ཟེར་བ་དང་། བསམ་སེའུ་དེ་ནི་བུ་སྣོད་གཡས་གཡོན་གཉིས་ལ་རེ་རེ་ཆགས་ཡོད་པ་མ་ཟད། དེ་ནི་བུ་སྣོད་ཆ་ཤས་ཤིག་དང་བུད་མེད་ན་ཚ་ཁོ་ན་ཞིག་ཡིན་པ་རེད། ཕྱི་ལུགས་ཀྱི་རྩ་བའི་འབྲས་ནད་ཟེར་བ་དེ་ནི་ལུས་ཀྱི་ཕྲ་ཕུང་ཚད་ལས་བརྒལ་བའི་འཕེལ་དྲགས་ནས་འབྲས་ནད་བྱུང་བ་དང་། འབྲས་ནད་ལུས་ཀྱི་དོན་སྣོད་དང་ཆ་ཤས་གང་ལ་ཕོག་པའི་སྐབས་དེ་ལ་བརྟེན་ནས་མིང་འདོགས་པ་ཡིན་ཞིང་། དཔེར་ན་འབྲས་ནད་ཀླད་པར་ཕོག་ན་ཀླད་པའི་འབྲས་ནད་དང་། ཁྲག་ལ་ཕོག་ན་ཁྲག་གི་འབྲས་ནད། མཆིན་པར་ཕོག་ན་མཆིན་པའི་འབྲས་ནད། རུས་ལ་ཕོག་ན་རུས་པའི་འབྲས་ནད། པགས་པར་ཕོག་ན་པགས་པའི་འབྲས་ནད་ཟེར་འབོད་པ་ལྟར། ད་རེས་ངོ་སྤྲོད་ཞུ་རྒྱུ་དེ་ནི་བུད་མེད་ཀྱི་བསམ་སེའུ་ལ་ཕོག་པའི་ནད་ཞིག་ཡིན་དུས་བསམ་སེའུ་འབྲས་ནད་ཟེར་འབོད་ཀྱི་ཡོད་པ་རེད། It's a lot of different diseases. The form I'm going to talk about today is what's known as epithelial ovarian cancer. It's the most common form. དེ་ཡང་ཨ་མི་རི་ཀའི་སྐད་གྲགས་ཆེ་བའི་མེ་ཡོ་སྨན་ཁང་གི་སྨན་པ་བིལ་ཁ་ལ་པི་ཞུ་བས། བསམ་སེའུ་འབྲས་ནད་ཡོང་རྐྱེན་གཙོ་བོའི་སྒོ་ནས་རིགས་གསུམ་ཡོད་པ་དང་། རྐྱེན་རེ་རེ་ཡིས་སློང་རྐྱེན་མི་འདྲ་བ་གཅིག་ཡོད་ཅིང་། འོན་ཀྱང་དེང་སྐབས་བུད་མེད་ཁྲོད་དུ་བསམ་སེའུ་འབྲས་ནད་སློང་རྐྱེན་རྐང་བྱེད་མཁན་གྱི་ཨེ་པི་ཐེལ་ཟེར་བ་དེ་ནི་བུད་མེད་ལོ་50་ནས་70་བར་དང་ལོ་གཞོན་པའི་ནང་ལ་ཕོག་པའི་རིགས་ཤིག་ཡིན་ཞིང་། རིགས་དེ་ནི་ལུས་ཀྱི་ཆ་ཤས་གཞན་ལ་ཁྱབ་སྤེལ་འགྲོ་བ་མ་ཟད་འཆི་རྐྱེན་གཏོང་བ་ཡང་ཡོང་གི་ཡོད་པའི་སྐོར་གསུངས་ཡོད་པ་རེད། བསམ་སེའུ་འབྲས་ནད་ལ་ནད་རྟགས་དང་རྟགས་མཚན་དོ་སྣང་བྱེད་དགོས་པ་དང་། གལ་ཏེ་དོགས་གཞི་བྱུང་ཚེ་སྨན་ཁང་དུ་བརྟག་དཔྱད་བྱ་དགོས་ཀྱི་ཡོད་ཅིང་། Maybe it's a little bit of abdominal bloating, maybe some cramping or difficult eating. སྤྱིར་བཏང་ནད་གང་ཡིན་པ་ངོས་འཛིན་ཐུབ་པར་ནད་རྟགས་གལ་ཆེན་པོ་ཡིན་ན་ཡང་། གལ་ཏེ་ཁྱེད་ཀྱིས་བསམ་སེའུ་འབྲས་ནད་ཡིན་པའི་རྟགས་མཚན་ནམ་ནད་རྟགས་ཤེས་དགོས་པ་ཡང་གལ་ཆེན་པོ་ཡིན་ན་ཡང་། བསམ་སེའུ་འབྲས་ནད་གསར་པའམ་རིམ་པ་མཐོ་དམའི་སྐབས་ལ་ནད་ཀྱི་རྟགས་མཚན་ཐོན་པ་ཧ་ཅང་ཉུང་ཞིང་། རིམ་པ་དེ་ལས་འཕེལ་རྒྱས་ཕྱིན་པའི་སྐབས་སྤྱིར་བཏང་གི་ནད་རྟགས་ཁག་ཅིག་ཐོན་སྲིད་པ་དང་། ཡིན་ནའང་ནད་རྟགས་དེ་ཚོ་ནི་རྒྱུན་ལྡན་གྱི་ནད་ཕྲན་ཚེགས་དང་ནོར་ནས་ལྷོད་གཡེང་དུ་ཤོར་ན། ནད་གནས་སྟངས་ཇེ་སྡུག་ཏུ་འགྲོ་སྲིད་པར་བརྟེན། གལ་ཏེ་ནད་རྟགས་དཔེར་ན་རྒྱུ་སྨད་སྦོས་པ་དང་ཁ་ལག་ཟས་མ་ཐག་ཕོ་བ་རྒྱངས་པའི་ཚོར་བ། ལུས་ཀྱི་ཤ་སྐམ་དུ་འགྲོ་བ། གཅིན་སྒོའི་གནས་ཡུལ་དུ་མི་བདེ་བ། བཙོག་པ་འགག་པ། གཅིན་པ་ཡང་སེ་གཏོང་དགོས་པ་སོགས་ཐོན་པའི་སྐབས་དོ་སྣང་བྱས་ཏེ། བརྟག་དཔྱད་བྱ་དགོས་པ་དང་། བྱུང་ན་དམིགས་བསལ་གྱི་བུད་མེད་ནད་ཀྱི་ཆེད་ལས་སྨན་པར་བསྟེན་གཏུགས་བྱ་དགོས་པའི་ལམ་སྟོན་གནང་གི་ཡོད་པ་རེད། ཕྱི་ལུགས་ཐོག་ནས་བུད་མེད་ཀྱི་བསམ་སེའུ་འབྲས་ནད་རྒྱུ་རྐྱེན་ད་ལྟའི་ཆར་མཐའ་གཅིག་ཏུ་དེ་རེད་ཟེར་ཁ་ཚོན་གཅོད་ཐུབ་པའི་གསལ་པོ་ཤེས་རྟོགས་མེད་པ་དང་། འོན་ཀྱང་སློང་རྐྱེན་ཁག་ཅིག་གིས་བུད་མེད་ནང་ནད་དེ་ཕོག་སྲིད་པའི་ངོས་འཛིན་གནང་གི་ཡོད་པ་ནི། དང་ཐོག་ལུས་ནང་གི་ཕྲ་ཕུང་ཚད་ལས་བརྒལ་བའི་འཕེལ་རྒྱས་ཕྱིན་ནས་འགྱུར་ལྡོག་ཕྱིན་པའི་ཕྲ་ཕུང་དེ་དག་མྱུར་པོས་ལྡབ་འགྱུར་གྱིས་མང་དུ་ཕྱིན་པ་དེས་རྒྱུ་སྨད་ཀྱི་ཁུལ་དུ་སྤྱིར་བཏང་མ་ཡིན་པའི་ཕྲ་ཕུང་གདུག་པ་རྣམས་མུ་མཐུད་ནས་གནས་ཏེ། བདེ་ཐང་གི་ཕྲ་ཕུང་རྣམས་ཤི་འགྲོ་བ་ཡིན་ཞིང་། དེའི་སྐབས་ཕྲ་ཕུང་གདུག་པ་དེ་རྣམས་རྒྱུ་སྨད་ཁུལ་གྱི་དབང་རྟེན་དཔེར་ན་བསམ་སེའི་གནས་སུ་ཁྱབ་སྤེལ་ཕྱིན་ནས་འབྲས་ནད་དུ་འགྱུར་འགྲོ་བར་ངོས་འཛིན་གནང་གི་ཡོད་པ་རེད། ཕྱི་ལུགས་ཀྱིས་ད་ལྟའི་ཆར་བསམ་སེའུ་འབྲས་ནད་ཡོང་རྐྱེན་མཐའ་གཅིག་ཏུ་ངོས་འཛིན་ཐུབ་པ་མེད་ན་ཡང་། ན་སྲིད་པའི་ཉེན་ཁ་ཅན་གྱི་རྐྱེན་ཁག་ཅིག་ཡོད་པར་ངོས་འཛིན་གནང་གི་ཡོད་ཅིང་། Some women, their families have a lot of breast cancer and ovarian cancer, and that is a genetic disease. དེའི་ནང་ནས་གནད་འགག་ཆེ་བ་ཁག་གསུམ་ཡོད་པ་ནི། དང་པོ་ལོ་ཡིན་ཞིང་། སྤྱིར་བཏང་བསམ་སེའུ་འབྲས་ནད་ནི་བུད་མེད་ལོ་རྒན་ཤོས་ཚང་མར་ཕོག་སྲིད་པའི་ནད་ཞིག་ཡིན་ན་ཡང་། དམིགས་བསལ་བུད་མེད་ལོ་རྒས་པ་དཔེར་ན་50་ནས་70་བར་ན་ཕོག་མཁན་མང་བ་ཡོད་པ་དང་། གཉིས་པ་བུད་མེད་ཀྱི་རྟགས་མཚན་བབས་སྔ་ལོས་དང་ཆད་སྔ་ལོས་ཀྱི་འབྲེལ་བ་ཡོད་ཅིང་། དེ་ནི་བུད་མེད་ནང་རྟགས་མཚན་ལོ་སྔ་པོ་བབས་པ་དང་། ཡང་ན་རྟགས་མཚན་ལོ་སྔ་པོ་ཆད་པའི་རིང་ནང་བསམ་སེའུ་འབྲས་ནད་ན་བའི་ཉེན་ཁ་ཆེ་བ་ཡོད་སྲིད་པ་ངོས་འཛིན་གནང་གི་ཡོད་པ་རེད། གསུམ་པ་ཁྱིམ་ཚང་གི་མི་རྒྱུད་དང་འབྲེལ་བ་ཡིན་ཞིང་། དེ་ནི་མི་རྒྱུད་གཅིག་པའི་ནང་གི་བུད་མེད་གཉིས་སམ་གསུམ། དཔེར་ན་ཨ་མ་དང་གཅེན་མོ། གཅུང་མོ། བུ་མོ་སོགས་ཤ་ཁྲག་གཅིག་པའི་བུད་མེད་ནང་བསམ་སེའུ་འབྲས་ནད་ན་མྱོང་བའི་རིགས་རྒྱུད་གཅིག་པའི་བུད་མེད་ཚོར་ལྷག་པར་དུ་ཉེན་ཁ་ཆེ་བ་ཡོད་པ་ངོས་འཛིན་གནང་གི་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་འབྲས་ནད་སྔོན་འགོག་ལས་ཁང་གིས་ཀྱང་། བསམ་སེའུ་འབྲས་ནད་ནི་ཁྱིམ་རྒྱུད་དུ་ཡོང་བའི་ནད་ཞིག་དང་། དེ་ཡང་རྒྱུད་པ་གཅིག་པའི་ནང་བསམ་སེའུ་འབྲས་ནད་ན་མྱོང་བ་ཁོ་ན་མ་ཡིན་པར། ད་དུང་ནུ་མའི་འབྲས་ནད་དང་། ལོང་དང་གཞང་གི་འབྲས་ནད་ན་མྱོང་བ་དང་ན་བཞིན་པའི་མི་རྒྱུད་ནང་ཉེན་ཁ་ཆེ་བ་ཡོད་པའི་ཁར། རྒྱུད་གཅིག་པའི་ནང་འབྲས་ནད་དེ་རིགས་ན་མཁན་མང་བ་ཡོད་ན། དེ་བས་ཁྱེད་ལ་ན་བའི་ཉེན་ཁ་ཆེ་རུ་འགྲོ་བ་མ་ཟད། ཨ་མའི་རྒྱུད་ཙམ་མ་ཡིན་པར་ཕ་ཡི་རྒྱུད་པའི་ནང་འབྲས་ནད་དེ་རིགས་ན་མྱོང་བ་ཡོད་ན། དེའི་ཕྱོགས་ནས་ཀྱང་ཉེན་ཁ་གཅིག་མཚུངས་ཡོད་པའི་སྐོར་དང་། ད་དུང་ཞིབ་འཇུག་ཁག་ཅིག་ནང་བསམ་སེའུ་འབྲས་ནད་དང་ཤ་རྒྱགས་པ་གཉིས་འབྲེལ་བ་ཡོད་མེད་བརྟག་དཔྱད་བྱས་པའི་ཕྱོགས་ཡོངས་ཀྱི་གྲུབ་འབྲས་ནང་། ཕལ་ཆེར་བུད་མེད་ཤ་ཧ་ཅང་རྒྱགས་དྲགས་པའི་ནང་བསམ་སེའུ་འབྲས་ནད་ཕོག་རྒྱུའི་ཉེན་ཁ་ཆེ་བ་ཡོད་པའི་གནས་ཚུལ་དང་། དེ་བཞིན་བུད་མེད་ཕྲུ་གུ་འཁོར་ཐབས་ཀྱི་སྨན་བཟས་ནས་ཕྲུ་གུ་མ་འཁོར་བའི་ནང་ལའང་ཉེན་ཁ་ཆེ་བ་ཡོད་སྲིད་པའི་སྐོར་གསུངས་ཡོད་པ་རེད། ཕྱི་ལུགས་ཀྱི་གོང་གསལ་དེ་དག་ནི་ན་བའི་ཉེན་ཁ་ཆེ་བ་ཡོད་སྲིད་པའི་རིགས་སུ་ངོས་འཛིན་གནང་བ་ཞིག་ལས། ཁྱིམ་ཚང་གཅིག་གི་རྒྱུད་གཅིག་པའི་བུད་མེད་ནང་བསམ་སེའུ་འབྲས་ནད་ན་མྱོང་མེད་པའི་བུད་མེད་དང་། ཡང་ན་བུད་མེད་ལོ་རྒན་པའམ་ཡང་ན་ལོ་གཞོན་པའི་ཁྲོད་ལ་ཡང་ན་སྲིད་པ་ཞིག་ཡིན་པ་གསུང་གི་ཡོད་པ་རེད། མེ་ཡོ་སྨན་ཁང་གི་སྨན་པས་དོ་སྣང་བྱས་པ་བརྒྱུད། བསམ་སེའུ་འབྲས་ནད་ཕོག་པའི་བུད་མེད་ནད་པ་མང་ཆེ་བ་འབྲས་ནད་ཆ་ཤས་གཞན་ལ་ཁྱབ་ཟིན་པ་མང་བ་ཡོང་གི་ཡོད་པ་དང་། Most patients, as I said, will present or show up to the doctor's office with disease spread throughout the abdominal cavity. དཀའ་ངལ་དེ་རིགས་ཐུག་པའི་སྐབས། ཕྱི་ལུགས་ཀྱིས་དང་ཐོག་གཤག་བཅོས་བྱས་ཏེ་འབྲས་ནད་བཏོན་པའི་རྗེས། ནད་ཤུལ་ལྷག་ཡོད་པ་རྣམས་གཙང་སེལ་བཟོ་ཐབས་ཀྱི་དེང་རབས་ཀྱི་སྨན་བཅོས་ཀྱི་ཐབས་ཤེས་དང་། སྨན་དང་བཅོས་ཐབས་གཞན་གྱིས་མཇུག་སྐྱོང་བྱེད་ཀྱི་ཡོད་པ་དང་། ཐབས་ཤེས་དེ་ཡིས་ནད་པ་ཁག་ཅིག་དྲག་སྐྱེད་ཡོང་སྲིད་པ་དང་། ཁག་ཅིག་ལ་བསྐྱར་དུ་ནད་ལོག་བརྒྱབ་པའི་གནས་ཚུལ་ཡོང་གི་ཡོད་ཅིང་། དེར་བརྟེན་གལ་ཆེ་ཤོས་ནི། འབྲས་ནད་བསམ་སེའུ་ནད་ལས་ལུས་ཀྱི་ཆ་ཤས་གཞན་ལ་མ་ཁྱབ་གོང་སྨན་ཁང་དང་བསྟེན་གཏུག་བྱེད་ཐུབ་པ་བྱུང་ཚེ་སྨན་བཅོས་ཀྱི་ནུས་པ་ཆེ་བ་ཐོན་པ་དང་དྲག་སྐྱེད་ཀྱི་གོ་སྐབས་བརྒྱ་ཆ་མང་བ་ཡོད་པ་གསུང་གི་ཡོད་པ་རེད། མཐའ་དོན་ནད་མི་འབྱུང་བ་དང་དྲག་སྐྱེད་ཡོང་བ་སྔོན་འགོག་དང་སྨན་བཅོས་གཉིས་གལ་ཆེན་པོ་ཡིན་ན་ཡང་ནད་ཁག་ཅིག་ལ་མཐའ་གཅིག་ཏུ་སྔོན་འགོག་མེད་པ་ཞིག་ཡིན་ཞིང་། རྒྱུ་མཚན་ནི་ནད་དེ་ཡོང་བའི་རྒྱུ་རྐྱེན་ཁ་གསལ་ཤེས་རྟོགས་མེད་པའི་གནས་སྟངས་གཅིག་དང་། རིགས་རྒྱུད་ནས་ཡོང་བའི་གནས་སྟངས་གཉིས་པོ་དེ་ཡིན་པ་ལྟར། བསམ་སེའུ་འབྲས་ནད་དེ་ཡང་གནས་སྟངས་གཅིག་མཚུངས་ཡིན་ན་ཡང་། ན་སྲིད་པའི་ཉེན་ཁ་ཅན་གྱི་རྒྱུ་རྐྱེན་ཁག་ཅིག་གསུང་གི་ཡོད་པ་དེ་དག་ལ་དོ་སྣང་དང་དོགས་ཟོན་བྱས་ན། སྔོན་འགོག་དང་བདེ་ཐང་གི་རྩ་བར་ངོས་འཛིན་གནང་གི་ཡོད་པ་ལྟར། ཨ་མི་རི་ཀའི་མེ་ཡོ་སྨན་ཁང་དང་། ཨ་མི་རི་ཀའི་ནད་རིགས་སྔོན་འགོག་ལས་ཁང་གཉིས་ཀྱིས། བུད་མེད་ཚོར་བསམ་སེའུ་འབྲས་ནད་མི་ཕོག་པའི་ཉེན་ཁ་ཆུང་དུ་གཏོང་ཐབས་ཀྱི་དོ་སྣང་བྱ་ཡུལ་ཁག་ཅིག་གསུང་གི་ཡོད་པ་ནི། དང་པོ་ཕྲུ་གུ་སྐྱེ་འགོག་གི་སྨན་དེ་ཡིན་ཞིང་། བུད་མེད་གང་ཞིག་གིས་ཕྲུ་གུ་སྐྱེ་འགོག་གི་སྨན་ཟ་མཁན་ནང་བསམ་སེའུ་འབྲས་ནད་ན་མཁན་ཉེན་ཁ་ཆུང་བ་ཡོད་སྲིད་པ་དང་། དེ་ཡང་སྐྱེ་འགོག་གི་སྨན་ཟླ་བ་3་ནས་6་བར་ཟས་པའི་རྗེས་སུ་ནུས་པ་ཐོན་གྱི་ཡོད་པ་མ་ཟད། དུས་ཚོད་དེ་ལས་མང་བ་ཟས་ན་དེ་བས་ནུས་པ་ཆེ་བའི་ཁར། སྐྱེ་འགོག་གི་སྨན་མཚམས་བཞག་པའི་རྗེས་ལ་ཡང་ལོ་འགའ་ཤས་རིང་ནུས་པ་ལྡན་གྱི་ཡོད་པ་གསུང་གི་ཡོད་ཅིང་། འོན་ཀྱང་ཕྲུ་གུ་སྐྱེ་འགོག་སྨན་དེ་ལ་ཡང་ཉེན་ཁའི་རང་བཞིན་ལྡན་ཡོད་པར་བརྟེན་ནས། སྨན་པར་བསྟེན་ནས་རང་ལ་འཕྲོད་པའི་སྐྱེ་འགོག་གི་སྨན་ཞིག་བསྟེན་དགོས་པ་དང་། གཉིས་པ། བསམ་སེའུ་ནས་བུ་སྣོད་ནང་ཁམས་དམར་འགྲོ་སའི་སྦུ་ག་བསྡམས་པའམ། ཡང་ན་བུ་སྣོད་བཏོན་པའི་བུད་མེད་ནང་ན་བའི་ཉེན་ཁ་ཆུང་བ་ཡོད་སྲིད་པ་དང་། གསུམ་པ། ཕྲུ་གུར་ནུ་མ་སྟེར་མཁན་གྱི་བུད་མེད་ནང་ན་བའི་ཉེན་ཁ་ཆུང་བ་ཡོད་པ། བཞི་པ། རིགས་རྒྱུད་གཅིག་པའི་ནང་ནུ་མའི་འབྲས་ནད་དང་བསམ་སེའུ་འབྲས་ནད། ལོང་དང་གཞང་གི་འབྲས་ནད་ན་མྱོང་བའི་རྒྱུད་པ་གཅིག་པ་ཡིན་ཚེ། ངེས་པར་དུ་སྨན་པར་བསྟེན་ནས་ཁྱིམ་ཚང་གི་ན་ཚའི་རྒྱུད་དེ་དག་ཞུས་ན། སྨན་པས་བརྟག་དཔྱད་བྱས་པ་བརྒྱུད། འབྲས་ནད་ཕོག་པའི་ཉེན་ཁ་ཡོད་པ་སྔོན་ཚུད་ནས་ཤེས་རྟོགས་ཐུབ་ན། གཤག་བཅོས་བྱས་ཏེ་བསམ་སེའུ་ནད་ལས་བཏོན་ནས་འབྲས་ནད་མི་ཕོག་པའི་སྔོན་འགོག་གི་ཐབས་ཤེས་བྱ་རྒྱུ་ཡོད་པའི་ལམ་སྟོན་གནང་གི་ཡོད་པ་རེད། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་། དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས། ཉིན་རེ་བཞིན་བོད་དང་རྒྱ་ནག་རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ། འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་དེའི་ཐོག་ནས། ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཐེངས་འདིའི་ང་ཚོའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་བྷྲན། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་དབྱངས་སྒྲོན་དང་། ང་ཀརྨ་རྒྱ་མཚོ་ཡིན། དེ་ནས་མཇུག་ཏུ་རྩོམ་སྒྲིག་པའི་གླེང་སྟེགས་ཞེས་པའི་ལེ་ཚན་འདིའི་ནང་། བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇུང་ཨུན་གྱིས་རྒྱ་ནག་གི་མཚོ་ཁའི་གྲོང་ཁྱེར་ཏཱ་ལིན་དུ་གནམ་ཐོག་ཕེབས་ཏེ། ཕྱི་ཟླ་5་པའི་ཚེས་8་ནས་9་ཉིན་གཉིས་རིང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་སླར་ཡང་མཇལ་འཛོམས་གནང་བའི་གནད་དོན་སྐོར། རྩོམ་སྒྲིག་འགན་འཛིན་སྤེན་པ་སྟོབས་རྒྱལ་ལགས་དང་ཚེ་བརྟན་རྣམ་རྒྱལ་ལགས་བར་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་ཕྱི་ཟླ་5་པའི་ཚེས་8་དང་9་བཅས་ཉིན་གཉིས་རིང་ལ་རྒྱ་ནག་གི་མཚོ་ཁའི་གྲོང་ཁྱེར་ཏཱ་ལིན་ལ་ཆིབས་བསྒྱུར་གནང་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་བ་རེད། དབུ་ཁྲིད་རྣམ་གཉིས་མཇལ་འཕྲད་ཀྱི་གནད་དོན་སྐོར་ལ་ང་ཚོས་བགྲོ་གླེང་ཞུ་གི་ཡིན། བགྲོ་གླེང་ནང་ཞུགས་མཁན་གཅིག་ཕྲན་ཚེ་རིང་རྣམ་རྒྱལ་ཡིན། གཅིག་ཕྲན་པད་མ་སྟོབས་རྒྱལ་ཡིན། བྱང་ཀོ་རི་ཡའི་མི་དམངས་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཁིམ་ཇུང་ཨུན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་ཀྱི་ཆེད་དུ་ཆེད་དུ་མངགས་རྒྱ་ནག་གི་གྲོང་ཁྱེར་ཏཱ་ལིན་དུ་ཆིབས་བསྒྱུར་གནང་བ་རེད། ཉིན་གཉིས་རིང་ལ་ལྷན་འཛོམས་གནང་བ་རེད། ད་རེས་ལྷན་འཛོམས་འདི་གལ་གནད་ཤིན་ཏུ་ཆེན་པོ་ཅིག་ལ་ངོས་འཛིན་གནང་དགོས་རྒྱུ་མཚན་གཙོ་བོ་འདི་རིང་མིན་ཕྱི་ཟླ་6་པའི་ཚེས་12་ཉིན་སིང་ག་པུར་དུ་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་རྣམ་གཉིས་མཇལ་འཕྲད་ཀྱི་དུས་ཚོད་དང་ས་གནས་གཏན་འཁེལ་ཟིན་པ་ཅིག་རེད། ད་རེས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་རྣམ་གཉིས་མཇལ་འཕྲད་སྐབས་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལྷན་དུ་སྲིད་བློན་ལི་ཁེ་ཆང་དང་དེ་བཞིན་སྲིད་འཛིན་གཞོན་པ་ཝང་ཤི་ཧྲན། དེ་བཞིན་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཝང་ཧུའུ་ཉིང་། དེ་བཞིན་ཕྱི་སྲིད་བློན་ཆེན་ཝང་དབྱི། ཡང་སྲིད་འཛིན་གཞོན་པ་ཡང་ཆི་ཏི་ལ་སོགས་པ་གནད་ཡོད་མི་སྣ་མང་དག་ཅིག་མཉམ་དུ་ཁྲིད་གནང་ཡོད་རེད། དེ་བཞིན་བྱས་རྗེས་ཁིམ་ཇུང་ཨུན་གྱིས་ཕྱག་སྦྲེལ་བྱང་ཀོ་རི་ཡའི་གནད་ཡོད་མི་སྣ་ཚོ་མཉམ་དུ་ཁྲིད་གནང་ཡོད་རེད། ཡིན་ན་ཡང་ཁོང་གི་གཅུང་མོ་དེ་བྱང་ཀོ་རི་ཡ་ལ་ནང་སྲིད་འཛིན་སྐྱོང་གི་ཆེད་དུ་འཇོག་གནང་མཛད་པ་རེད། དེ་འདྲའི་གནས་ཚུལ་ནང་ཐོན་གྱི་ཡོད་རེད། ད་རེས་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་འདི་ཧ་ཅང་གི་གལ་གནད་ཆེན་པོ་ཡིན་པའི་སྐོར་ལ་ཡང་གསུང་གི་དུམ་བུ་ཞིག་གསན་རོགས་གནང་། There was Kim Jong Un meeting with Xi Jinping. They two days, one night spent in Dalian, that port city. They had a མཚོ་ཁའི་གྲོང་ཁྱེར་ཏཱ་ལིན་ལ་ཉི་མ་གཉིས་དང་མཚན་གཅིག་རིང་ལ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇུང་ཨུན་གྱིས་བཞུགས་ཞག་གནང་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་བ་རེད་ཟེར་གསུང་གི་ཡོད་རེད། སོང་ཙང་ད་རེས་ཆིབས་བསྒྱུར་གནང་སྟངས་དེ་ཡང་གནམ་གྲུའི་ཐོག་ནས་ཕེབས་པ་ཡིན་པ་རེད། དེ་ཡིན་དུས་ད་རེས་ཀིམ་ཇུང་ཨུན་ཕྱོགས་ཕེབས་གནང་བ་དང་པོ་དེ་ངོས་འཛིན་གནང་གི་ཡོད་རེད། དེ་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡང་གང་ལ་གང་འཚམ་ཅིག་རྒྱལ་ས་པེ་ཅིང་ནས་ཏཱ་ལིན་མཚོ་ཁའི་གྲོང་ཁྱེར་བར་དུ་ཚུར་ཆིབས་བསྒྱུར་གནང་ཡོད་རེད། སོང་ཙང་དབུ་ཁྲིད་རྣམ་གཉིས་ཀྱི་ད་རེས་ལྷན་ཚོགས་འདིའི་ཐོག་ལ་གཙོ་བོ་བཀའ་བསྡུར་གནང་ཡ་འདི་བྱང་ཀོ་རི་ཡའི་སྲིད་འཛིན་གྱིས་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཁས་ལེན་གནང་པ་འདི་ཁ་དན་ཚིག་ལ་གནས་པ་ཅིག་གནང་དགོས་ཡ་གལ་ཆེན་པོ་རེད་ཟེར་འདྲའི་གལ་གནད་འདིའི་ཐོག་ལ་བཀའ་བསྡུར་ཅིག་གནང་ཡོད་པ་དང་། དེ་དང་དུས་མཉམ་དུ་བྱང་ཀོ་རི་ཡ་ལ་བདེ་སྲུང་དང་ཉེན་སྲུང་བདེ་འཇགས་ལ་སོགས་པ་འདི་གས་སྲུང་སྐྱོབ་ཀྱི་འགན་ཁུར་འདི་གང་ལ་གང་འཚམ་ཐོབ་དགོས་ཀྱི་རེད་ལ། འདི་དགོས་གལ་ཤིན་ཏུ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་གནད་དོན་འདིའི་ཐོག་ལ་བྱང་ཀོ་རི་ཡ་དང་ཨ་རི་ཁོ་ན་མིན་པར་རྒྱ་ནག་གིས་འདིའི་ནང་ཆ་ཤས་ཆེན་པོ་ཅིག་ཡོད་པ་འདི་མངོན་པར་གསལ་བ་བྱ་རྒྱུ་ཡིན་པ་དེ་ཡང་ད་རེས་ཨ་ནི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་སྙིང་དོན་འདི་ཡིན་གསུངས་ཡོད་རེད། བྱང་ཀོ་རི་ཡའི་དབུ་ཁྲིད་སྲིད་འཛིན་ཀིམ་ཇུང་ཨུན་གྱིས་གསུངས་དོན་གཙོ་བོ་རེད་དེ། ཉེ་ལམ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་མཇལ་འཕྲད་གནང་ཡོད་པ་སོང་ཙང་ད་མཇལ་འཕྲད་འདི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་མཇལ་འཕྲད་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། མཇལ་འཕྲད་དེའི་གནད་དོན་དེ་ཚོ་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་སྙན་སེང་ཞུས་པ་རེད་གསུང་གི་ཡོད་རེད། སོང་སླར་ཡང་ཕྱི་ཟླ་5་པའི་ཚེས་22་ཉིན་མོ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གཉིས་ལྷན་འཛོམས་གནང་རྒྱུའི་ལས་འཆར་ཅིག་གཏན་འབེབས་གནང་ཡོད་པ་ཡིན་པ་རེད། དེ་མུན་ཇེ་ཨིན་ཨ་རི་ལ་ཆིབས་བསྒྱུར་གནང་གི་ཡོད་རེད། ད་དེ་དེ་བཞིན་བྱས་རྗེས་ཨ་ནི་སྤྱི་ཟླ་6་པའི་ཚེས་12་ཉིན་མོ་དེ་སིང་ག་པུར་དུ་ཀིམ་ཇུང་ཨུན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་རྣམ་གཉིས་མཇལ་འཕྲད་གནང་རྒྱུའི་དུས་ཚོད་གསལ་བསྒྲགས་གནང་ཚར་འདུག་ལ། ག་ནང་རང་ད་ལྟ་གསན་ལགས་གསུངས་པ་བཞིན་རེད། རྒྱ་ནག་གཞུང་གི་དཔེར་ན་བརྙན་འཕྲིན་ལས་ཁང་གིས་གསལ་བསྒྲགས་བྱས་སོང་བྱས་པ་ཡིན་ན། ད་བྱང་ཀོ་རི་ཡ་གི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་ཉེ་ཆར་རང་ད་དུས་ཚོད་ཞེ་པོ་འདྲ་ཕྱིན་ཡོད་མ་རེད། ཡིན་ནའི་ཨ་ནི་རྒྱ་ནག་ལ་ཡང་ཐེངས་མ་གཉིས་པ་དེ་ཨེམ་པའི་གཟིགས་སྐོར་གནང་ག་ཕེབས་བྱས་ནས། ད་དེ་ཨེ་བའི་འཛམ་བུ་གླིང་གི་ཆབ་སྲིད་དབྱེ་ཞིབ་པ་ཚོ་རེད། ལྷག་པར་དུ་བྱང་ཀོ་རི་ཡ་དང་ཨ་ནི་གཅིག་ལྷོ་ཀོ་རི་ཡ། རྒྱ་ནག་དང་ནང་བཞིན་པ་ད་ཁྱིམ་མཚེས་རྒྱལ་ཁབ་ཀྱི་ཉི་ཧོང་ལ་སོགས་པའི་ད་དེའི་ཐོག་ལ་ཡང་ཅིག་ཞིབ་འཇུག་བྱེད་ཡས་དང་ཚོད་དཔག་བྱེད་ཡས་ཀྱི་ད་གནད་དོན་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། གནད་དོན་དབྱེ་ཞིབ་པ་ཁག་ཅིག་ཟེར་ན་རེད། རྒྱ་ནག་རང་གི་ཅིག་གི་དབྱེ་ཞིབ་ཐོག་ལ་སྲིད་ཇུས་ཐོག་ལ་ཨ་ནི་ཅིག་ལངས་ཕྱོགས་བཟུང་མཁན། ད་ནང་བཞིན་པ་ཨ་ནི་ཅིག་སྤྱིར་བཏང་དེ་བྱང་ཀོ་རི་ཡ་གི་གནད་དོན་ཐོག་ལ་ཡ་ཨ་ནི་ཅིག་གི་དབྱེ་ཞིབ་དང་ཚོད་དཔག་རུ་བྱེད་མཁན་ཚོས་འགའ་ཤས་སྐོར་ཟེར་ན། ད་རེས་ཀིམ་ཇོང་ཨུན་གྱིས་རྒྱ་ནག་ལ་ཐེངས་གཉིས་པ་གཟིགས་སྐོར་གནང་ཡ་དེ་ཨ་ནི་དེའི་རྒྱབ་ལ་ཡ་དམིགས་ཡུལ་རྒྱ་ཆེན་པོ་ཞིག་ཡོད་པ་ཅིག་དང་། ད་ནང་བཞིན་འཆར་གཞི་དེ་ངེས་ཅན་ཅིག་ཡོད་པ་ཅིག་ཡིན་པ་ཐག་ཆོད་པོ་རེད་ཟེར་ཏེ། ད་དེའི་ནང་དོ་ད་ལྟ་བ་ག་རེ་ཟེར་ན། ཁོང་གིས་བྱང་ཀོ་རི་ཡའི་ངོས་ནས་ད་ཅིག་རྒྱ་ནག་གི་སྲིད་འཛིན་ལ་ཕུལ་ཡ་གི་ད་མེ་སེ་ཇི་ནང་འདྲ་བ་བརྡ་འཕྲིན་གསལ་པོ་ཅིག་བསྣམས་ཕེབས་ཡོད་རེད། དེ་ག་རེ་ཟེར་ན། ད་མ་འོངས་པ་ལ་ཡ་ཅིག་མ་འོངས་པ་ཟེར་ན་ད་མགྱོགས་མྱུར་ད་ད་ལྟ་ཚེ་བརྟན་ལགས་གསུངས་པ་བཞིན་ཕྱི་ཟླ་6་པའི་ཚེས་12་ཉིན་མོ་དེ་སིང་ག་པོར་ལ་ཡ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་མཆོག་དང་བྱང་ཀོ་རི་ཡ་གི་དབུ་ཁྲིད་ཀིམ་ཇོང་ཨུན་ཐུག་འཕྲད་གནང་ཡིན་པ་སོང་། དེའི་སྔོན་ལ་ཡ་ད་བྱང་ཀོ་རི་ཡའི་ངོས་ནས་ག་རེ་བྱེད་དགོས་འདུག་འདི་འདྲ་བྱས་འཆར་གཞི་འདི་འདྲ་ཡོད་ཅེས་དེའི་ཐོག་ལ་ཡ་ཅིག་རྒྱ་ནག་གི་སྲིད་འཛིན་གྱི་ག་ཚོད་དགོངས་འཆར་རེད། སློབ་སྟོན་རེད། ཨ་ནི་ཅིག་གི་འཆར་འགྲོས་མཉམ་སྟོན་ཡོང་ཡ་གི་ད་ཅིག་འཆར་གཞི་རུ་མ་ཐུབ་ན་བསྟན་ཡ་ཆེད་དུ་འདུག་སེ་ཕེབས་པ་རེད་ཟེར་ཏེ་ད་ཚོད་དཔག་བྱེད་མཁན་ཅིག་གིས་བཤད་ཀྱི་ཡོད་རེད་ལ། ཨ་ནི་ཅིག་གི་ད་ནང་བཞིན་པ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ཨ་ནི་ཅིག་གི་བསམ་ཚུལ་དེ་དུས་དང་མཚུངས་པ་ཅིག་སྟོན་གྱི་ཡོད་པ་རེད། གང་ལྟར་ཡང་ད་རིང་གི་ཁོང་གི་ཐབས་བརྒྱ་སྐོར་བརྒྱ་ལ་ཡ་གཟིགས་སྐོར་གཉིས་པ་གཅིག་པའི་རྒྱ་ནག་ལ་ཕེབས་ཡ་དེ་དངོས་གནས་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ལ། དེ་གཅིག་ནས་ག་རེ་བསྟན་དགོས་ཟེར་ན། ད་གཅིག་གི་བྱང་ཀོ་རི་ཡའི་ངོས་ནས་གྲ་སྒྲིག་བྱས་ཀྱི་སྲིད་འཛིན་ཊམ་མཉམ་དུ་ལ་བཀའ་མོལ་གནང་ཡ་གི་གཅིག་འཆར་གཞི་དང་ཐབས་ཇུས་མ་སོང་གྲ་སྒྲིག་བྱེད་ཀྱི་ཡོད་པ་གཅིག་དང་། དེ་ལ་ཡ་གཅིག་རྒྱ་ནག་ངོས་ནས་རྒྱབ་སྐྱོར་དགོས་པ་གཅིག་དང་། རྒྱ་ནག་གི་ངོས་ནས་ད་གཅིག་གི་ཨ་ནི་བྱང་ཀོ་རི་ཡ་གིས་རྒྱ་ནག་ལ་ཡ་ཅིག་དེ་ག་ཚོད་བསྟུན་པ་ཡིན་ན། རྒྱ་ནག་གིས་ཡང་སླད་ཕྱིན་ནས་བྱང་ཀོ་རི་ཡའི་ཆབ་སྲིད་ཐོག་ལ་ཡ་ཕར་ཅིག་ག་ཚོད་རེ་གནོན་ཤུགས་སྤྲོད་ཐུབ་ཡ་འདི་འདྲས་ཀྱི་གོ་སྐབས་ཅིག་ཐོབ་ཀྱི་ཡོད་པ་ཅིག་ལ་ཡ་ད་བཟུང་བྱས་ནས། གང་ལྟར་དེ་གི་ཁོ་རང་གཉིས་བར་མཇལ་བྱས་ནས་ད་བཀའ་མོལ་མང་པོ་ཞེ་པོ་ཅིག་གནང་ཡོད་པ་རེད། བཀའ་མོལ་གཙོ་བོ་དེ་ག་རེ་ཟེར་ན། ད་འབྱུང་འགྱུར་ཟླ་བ་6་པའི་ཚེས་12་ཉིན་མོ་དེ་སིང་ག་པུར་ལ་ཡ་ཁོ་རང་གཉིས་མཇལ་བའི་སྐབས་ལ་ཡ་ད་བཀའ་མོལ་དེ་འདྲ་འདྲ་ཅིག་གནང་དགོས་རེད་ཟེར་བྱས། ད་རྒྱ་ནག་ངོས་ནས་དེ་འདྲ་འདྲ་ཅིག་རྒྱབ་སྐྱོར་དེ་འདྲ་བྱེད་ཀྱི་ཡིན། བྱང་ཀོ་རི་ཡའི་ངོས་ནས་ལངས་ཕྱོགས་དེ་འདྲ་བཟུང་དགོས་རེད། གལ་ཆེ་ཤོས་དེ་ག་རེ་ཟེར་ན། ད་དངོས་གནས་བྱང་ཀོ་རི་ཡ་གི་དེ་སྔོན་ལ་ཡ་ཅིག་གིས་བཤད་པ་ནང་བཞིན་བྱས་ནས། རྡུལ་ཕྲན་མཚོན་ཆ་རྩ་མེད་བཟོ་ཡ་དེ་འདྲ་དང་། མེ་ཤུགས་འཕུར་མདེལ་གྱི་ཚད་གཞི་དེ་མཚམས་འཇོག་བྱེད་ཡ་ལ་སོགས་པ་དེ་དེ་འདྲ་ཡིན་པས། ད་དེ་སྔ་དཔེར་ན་ཅིག་བྱང་ཀོ་རི་ཡའི་དབུ་ཁྲིད་དང་ལྷོ་ཀོ་རི་ཡའི་དབུ་ཁྲིད་ཨ་ནི་ཀོ་རི་ཡ་གི་གྲོང་ཁྱེར་པན་མུན་ཇོམ་ནང་ལ་ཡ་སྤྱི་བསྒྲགས་ཅིག་སྤེལ་བྱས་ནས། དེ་དུས་པའི་འཛམ་བུ་གླིང་མདུན་ལ་ཡ་ཁྱབ་བསྒྲགས་བྱས་པ་མ་ཟད། ཨ་ནི་ཀོ་རི་ཡ་ཕྱེད་གླིང་གི་གཉིས་ཀ་གི་མདུན་ལ་ཡ་མི་ས་ཡ་80་ཐམ་པའི་མདུན་ལ་ཡ་ཨ་ནི་ང་ཚོས་ད་མ་འོངས་པར་རྡུལ་ཕྲན་མཚོན་ཆ་དེ་མེད་པ་བཟོ་གི་ཡིན་ཟེར་ཏེ་ཁྱབ་བསྒྲགས་གནང་བ་ནང་བཞིན། དེའི་ངོས་ནས་ག་ཚོད་རེད། ཁ་དན་ཚིག་ལ་གནས་ཀྱི་ཐོག་ལ་ཡང་སྐྱོད་དགོས་ཀྱི་རེད་ཟེར་ཏེ། འདི་འདྲའི་གི་ད་བསམ་ཚུལ་འདྲ་ཅིག་ཐོན་ཡོད་རེད་ཟེར་ཏེ། གང་ལྟར་ཡང་ད་འདི་གནད་དོན་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ལ་ཡ་ཨ་ནི་རྒྱལ་ཁབ་གཉིས་དང་རྒྱ་ནག་དང་ཚང་མས་ཀྱི་ད་འདི་ཐོག་ལ་ཡ་ད་ལྟ་བསྡད་ཡོད་རེད། ལྷག་པར་དུ་ད་ཟླ་བ་6་པའི་ཚེས་12་ཉིན་མོ་དེ་དངོས་གནས་ཅིག་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་དབུ་ཁྲིད་མཇལ་བའི་སྐབས་ལ་ཡང་དངོས་སུ་བཀའ་མོལ་ག་རེ་ཐོན་གྱི་འདུག་མི་འདུག་དེ་ད་དབྱེ་ཞིབ་པ་ཚོས་ལྟ་བསྡད་པ་ཞིག་རེད། ཡིན་ནའི་ད་ལྟ་དབྱེ་ཞིབ་པ་མང་པོ་ཅིག་ད་དེ་ཁོ་རང་གཉིས་མཇལ་ཡ་གི་དུས་ཚོད་དང་ས་ཆ་དང་དེ་འདྲའི་གཏན་འབེབས་བྱས་ཡོད་པ་རེད་དེ། དོན་དངོས་པོའི་ཐོག་ལ་དེ་དུས་བཀའ་མོལ་ག་འདྲ་ཡོང་དགོས་ན། གྲུབ་འབྲས་ག་འདྲ་ཐོན་དགོས་ན་བསམ་པའི་ཚང་མས་ཅིག་ཐེ་ཚོམ་དང་ཅིག་གིས་ད་བལྟས་བསྡད་ཡའི་གནས་ཚུལ་ཆགས་ཡོད། ལགས་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཇལ་འཕྲད་ཀྱི་ཆེད་དུ་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་ད་ལམ་སླར་ཡང་ཐེངས་གཅིག་ཏཱ་ལིན་གྲོང་ཁྱེར་མཚོ་ཁ་ལ་ཕེབས་པ་ཡིན་པ་རེད། སོང་ཙང་ད་ད་རེས་འདི་ཕེབས་དགོས་དོན་གཙོ་བོ་དེ་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་གྱིས་འགྲེལ་བརྗོད་གནང་བར་གཞིགས་པ་ཡིན་པ་ཡིན་ན། འདི་ང་ལ་བཟང་སྤྱོད་ཀྱི་འགན་ཁུར་ཅིག་ཡོད་གསུངས་ཡོད་རེད། གསུང་གི་དུམ་བུ་ཞིག་གསན་རོགས་གནང་། Kim Jong Un coming here to China to brief Xi Jinping on his meeting with Moon Jae-in. བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་གྱིས་རྒྱ་ནག་ལ་ཕེབས་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་ནས་སྙན་སེང་ཞུ་ཡའི་གནད་དོན་གཙོ་བོ་དེ། ཉེ་ལམ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་མཇལ་འཕྲད་གནང་བའི་གནད་དོན་དེ་ཚོ་སྙན་སེང་ཞུས་པ་རེད་ཟེར་དེ་གསུང་གི་ཡོད་རེད། སོང་ཙང་ད་ད་ལྟ་གང་ལྟར་རྡུལ་ཕྲན་མཚོན་ཆ་མེད་པ་བཟོས་གསུང་དུས་ཀོ་རི་ཡའི་ཕྱེད་གླིང་ནང་ལ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཐོག་ལ་བཀའ་མོལ་གནང་གི་ཡོད་རེད། དེའི་ཐོག་ལ་ད་འགྲེལ་བ་རྒྱག་སྟངས་དེ་བྱང་ཀོ་རི་ཡའི་ཐོག་ནས་འགྲེལ་བ་རྒྱག་ཕྱོགས་གཅིག་དང་། ཨ་མི་རི་ཀའི་ཕྱོགས་ནས་འགྲེལ་བ་རྒྱག་ཕྱོགས། དེ་བཞིན་ཡང་ཡུལ་གྲུ་གཞན་ཚོས་དེའི་ཐོག་ལ་དགོངས་པ་བཞེས་ཕྱོགས་བྱས་ཏེ་མི་མཐུན་པའི་གནད་དོན་མང་དག་ཅིག་ཡོད་པ་ཡིན་པ་རེད། སོང་ཙང་ད་ལྷོ་བྱང་ཀོ་རི་ཡ་གཉིས་དེ་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་བྱང་ཀོ་རི་ཡ་དེ་དམར་པོའི་འོག་ལ་ཤོར། ལྷོ་ཀོ་རི་ཡ་དེ་ཨ་མི་རི་ཀའི་ཕྱོགས་གཏོགས་པའི་འོག་ལ་ཤོར་བ་སོང་ཙང་། ད་དེ་གཉིས་རྒྱལ་ཁབ་གཉིས་ཆགས་པ་རེད། བྱང་ཀོ་རི་ཡ་དེ་རྒྱལ་ཁབ་ཆུང་བ་ཅིག་རེད། མི་འབོར་ས་ཡ་25་ཙམ་བྱེད་ཀྱི་ཡོད་རེད། ལྷོ་ཀོ་རི་ཡ་དེ་ཨ་ནི་མི་འབོར་ས་ཡ་50་མ་ཟིན་ཙམ་ཡོད་རེད། སོང་ཙང་ད་ལྡབ་གཅིག་ཙམ་གྱི་མི་འབོར་ཆ་ནས་ཆེ་ཡོད་རེད་ལ། དཔལ་འབྱོར་གྱི་ཐོག་ནས་ལྷོ་ཀོ་རི་ཡ་དེ་དཔལ་འབྱོར་གནས་བབ་དེ་ཧ་ཅང་ཡག་པོ་ཨེ་ཤི་ཡའི་ནང་ནས་ཡར་ཐོན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་ལ། བྱང་ཀོ་རི་ཡ་དེ་དཔལ་འབྱོར་གྱི་གནས་སྟངས་དེ་ཧ་ཅང་གི་ཉམས་དམའ་པོ། མི་སེར་ཚོ་ལྟོགས་ཤི་དེ་སྔ་ཤི་བའི་ལོ་རྒྱུས་ད་མང་དག་ཅིག་ཡོད་རེད། ཡིན་ན་ཡང་རྡུལ་ཕྲན་མཚོན་ཆའི་ཐོག་ནས་ཨ་མི་རི་ཀ་བར་དུ་སྙོབ་ཐུབ་པའི་མེ་ཤུགས་འཕུར་མདེལ་ཡོད་རེད་ལ། ད་ག་ནང་བཞིན་གྱི་རྡུལ་ཕྲན་མཚོན་ཆ་ཚོད་དཔག་ཙམ་རེད། ཚོད་དཔག་གནང་བར་གཞིགས་པ་ཡིན་པ་ཡིན་ན་གྲངས་20་ཙམ་འདུག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ལྷོ་ཀོ་རི་ཡའི་ནང་ལ་ཨ་མི་རི་ཀའི་དམག་མི་28500་ཙམ་རྟེན་གཞི་བྱས་ཡོད་རེད། འདི་དག་ཐམས་ཅད་མེད་པ་བཟོ་རྒྱུའི་ནུས་པ་དེ་བྱང་ཀོ་རི་ཡར་ཡོད་པ་ཡིན་པ་རེད། དེ་ཙམ་མ་ཟད་པའི་བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་ཡོང་དུས་མེ་ཤུགས་འཕུར་མདེལ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་སྙོབ་ཐུབ་ཀྱི་འདུག་ཨ་མི་རི་ཀའི་གྲོང་ཁྱེར་ཐམས་ཅད་ལ་སྙོབ་ཐུབ་པ་དེ་འཛམ་གླིང་མི་མང་གི་མཐོང་ཆོས་སུ་གྱུར་པ་ཅིག་ཁོ་ཚོས་ཚོད་ལྟ་བྱས་ཏེ་བསྟན་ཟིན་པ་ཅིག་རེད། ཡིན་ན་ཡང་མེ་ཤུགས་འཕུར་མདེལ་འདིའི་ཐོག་ལ་རྡུལ་ཕྲན་མཚོན་ཆ་རྩེ་ལ་འདོགས་ཐུབ་དང་མ་ཐུབ་འདི་ད་ལྟ་ཚོད་ལྟ་བྱེད་རྒྱུ་བསྡད་པའི་གནས་ཚུལ་རེད། དེ་འདྲ་ཡིན་དུས་ད་ད་རེས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་གནད་དོན་འདིའི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཏེ་ཇུང་ཨུན་གཉིས་རྣམ་གཉིས་ཀྱི་གྲོས་མོལ་དེ་དོན་དང་ལྡན་པ་བྱུང་པ་ཡིན་པ་ཡིན་ན། དེ་འཛམ་གླིང་སྤྱི་ཡི་ཞི་བདེ་ལ་ཕན་པ་དང་། ལྷག་པར་དུ་ཀོ་རི་ཡའི་ཕྱེད་གླིང་ནང་ལ་ད་ཕན་རླབས་ཆེན་པོ་ཡོང་གི་རེད་ཟེར་དེ་གསུང་གི་ཡོད་རེད། ཨ་ནི་དཔེར་ན་མང་དག་ཅིག་གིས་གསུང་དོན་བྱས་པ་ཡིན་པ་ཡིན་ན། དེ་ལྟར་དངོས་གནས་དགོངས་པ་ཡོད་པ་གཞིར་བཟུང་དགོས་འདུན་མཐའ་དག་འགྲུབ་ཐུབ་པ་ཡིན་པ་ཡིན་ན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ལ་འཛམ་གླིང་ནོ་བེལ་ཞི་བའི་གཟེངས་རྟགས་དེ་ཡང་ཕུལ་དགོས་ཀྱི་རེད་ཟེར་དེ་འདྲའི་གསུང་མཁན་ད་གང་ཙམ་ཅིག་ཡོད་པའི་གནས་ཚུལ་ཞིག་རེད་པ་ལགས། ད་ག་རང་རེད། ད་དེ་འདྲའི་དངོས་གནས་བྱུང་པ་ཡིན་ན། ད་ཅིག་སྔོན་མ་དཔེར་ན་ཨ་མི་རི་ཀའི་སྲིད་འཛིན་ད་ལྟ་ཟུར་པ་བྷ་རག་ཨོ་བྷ་མ་མཆོག་ལ་ཡ་ཅིག་གི་དཔེར་ན་པེ་རི་སི་ལ་ཡ་ཅིག་གི་འཛམ་བུ་གླིང་གི་ཅིག་གནམ་གཤིས་འགྱུར་ལྡོག་ཐོག་ལ་ཡ་ཁོང་གིས་དངོས་གནས་ཅིག་ཕྱག་ལས་ད་ཧུར་ ཧུར་བརྩོན་འབད་བརྩོན་ཧ་ལས་པའི་ཤུགས་ཆེན་པོ་གནང་བྱས་ནས་ཨ་ནི་པེ་རི་སི་ལ་ཡ་ཅིག་འཛམ་གླིང་གནམ་གཤིས་འགྱུར་ལྡོག་དེའི་ཐོག་ལ་ཡ་སྟངས་འཛིན་བྱས་ཐོག་ལ་ཡ་དངོས་གནས་ཅིག་གི་ཧ་ལས་པའི་ཅིག་འཛམ་གླིང་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་རྒྱབ་སྐྱོར་ཡོད་པའི་མོས་མཐུན་ཡོད་པའི་ཆིངས་ཡིག་ཅིག་བཞག་པ་རེད། དེ་རེད། དེ་དུས་སྐབས་ལ་འདི་རེད། ད་ནང་བཞིན་པ་ཅིག་གི་དཔེར་ན་སྐབས་དེའི་སྐབས་ལ་ཡ་ཅིག་ནས་འཛམ་བུ་གླིང་ནང་ཡ་ཅིག་གི་ཆབ་སྲིད་དང་བརྟན་ལྷིང་ཐོག་ལ་ཡ་ཅིག་འགག་རྩ་ཆེ་ཤོས་ཅིག་དཔེར་ན་ཨི་སི་རལ་དང་པེ་ལི་སི་ཐན་གྱི་སྒྲིག་འཛུགས་བར་ལ་ཆགས་ཀྱི་ཡོད་རེད། གང་ལྟར་དེ་གནད་དོན་འདི་ཚོའི་ཐོག་ལ་ཡ་ཨ་ནི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་གིས་ད་ཅིག་གི་འགན་ཆེན་པོ་བཞེས་པའི་གི་ད་ཅིག་གི་ལེགས་སྐྱེས་ཀྱི་ཚུལ་དུ་ཨ་ནི་ཅིག་ནོ་བེལ་ཞི་བདེ་ཚོགས་ཆུང་གིས་ཁོང་ལ་ཅིག་ནོ་བེལ་ཞི་བདེའི་བྱ་དགའ་གསོལ་རས་གནང་བ་རེད། སྐབས་དེ་ལ་ད་ཅིག་གསོལ་རས་དེ་གནང་འོས་དང་མི་འོས་པའི་གསོལ་རས་དེ་ཆབ་སྲིད་དབྱེ་ཞིབ་པ་མང་པོ་ཅིག་དང་གསར་འགོད་པས་དེ་སོ་སོའི་བསམ་ཚུལ་མང་པོ་བཤད་ཡོད་རེད། དེ་ཡིན་ནའི་མ་འོངས་པར་ད་ད་ལྟ་སྐབས་སུ་བབ་པ་ལ་ཡ་དངོས་གནས་ཅིག་ལྷོ་བྱང་ཀོ་རི་ཡའི་བར་གྱི་རྙོག་དྲ་དེ་ཨ་ནི་ཅིག་མཚམས་ཆད་པ་ཅིག་དང་དེའི་བརྒྱུད་ནས་ཅིག་ད་བྱང་ཀོ་རི་ཡའི་ངོས་ནས་ཅིག་ཁས་ལེན་གནང་བ་ནང་བཞིན་བྱས་ནས་ཀོ་རི་ཡ་ཕྱེད་གླིང་ནང་ངོས་ནས་རྡུལ་ཕྲན་མཚོན་ཆ་ཁོ་རང་རྦད་དེ་ཁོ་རང་མེད་པ་ཆགས་བྱས་ད་ས་ཁུལ་འདིའི་ངོས་ནས་ཞི་བདེའི་གི་ཅིག་ག་ཚོད་ནི་ས་གནས་ཟེར་ན་ད་ཞི་བདེའི་གླིང་ཆེན་ཅིག་ལ་ཡ་འགྱུར་ཐུབ་པ་ཡིན་ན་ད་དེ་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་ཅིག་ཡིན་པ་ཅིག་དང་། དེའི་ནང་ལ་ཡ་ད་ཅིག་ཨ་མི་རི་ཀའི་སྲིད་འཛིན་གྱི་སྒོ་ནས་ཅིག་གི་ག་ཚོད་ཐུགས་ཁུར་ཆེན་པོ་བཞེས་ཡོད་པ་རེད། ཁོང་དང་མཉམ་དུ་ལ་ཡ་ད་ཅིག་གི་ཕྱག་རོགས་མ་སོང་བཏང་མཁན་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གནང་ཡོད་རེད། བྱས་ཙང་གཅིག་བྱས་ན་ཞི་ཅིན་ཕིང་ལ་དེ་ནས་ནོ་བེལ་ཞི་བདེ་རག་མདོག་ཁ་པོ་རེད། ཨ་མི་རི་ཀའི་སྲིད་འཛིན་ལ་རག་སྲིད་པ་རེད། ཁ་སང་ཉི་མ་གནས་ཚུལ་ཅིག་ཐོན་པ་ཅིག་བཟུང་བྱས་པ་ཡིན་ན་ཨ་ནི་གསར་འགོད་པ་ཁག་ཅིག་གིས་ད་ཕལ་ཆེར་ལྷོ་བྱང་ཀོ་རི་ཡ་གི་དཀའ་རྙོག་འདི་རྦད་དེ་དངོས་གནས་ཞི་འགྲིག་གི་ཡག་པོ་ཞིག་བྱུང་པ་ཡིན་ན་ཨ་ནི་ཅིག་དེའི་གི་ཅིག་ད་མཇུག་འབྲས་དེ་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་ཡང་ཅིག་ནོ་བེལ་ཞི་བདེའི་བྱ་དགའ་ཕུལ་དགོས་ཀྱི་རེད་ཟེར་བཤད་མཁན་དེ་བྱུང་ཡོད་པ་རེད། ཡིན་ནའི་དེའི་སྐབས་ལ་ཡང་ཁོང་གིས་ག་རེ་གསུངས་ཟེར་ན་ང་ལ་དགོས་ཀྱི་མ་རེད། འདི་ཨ་མི་རི་ཀའི་སྲིད་འཛིན་ཊམ་ལ་ཕུལ་ན་འགྲིག་གི་ཡོད་རེད་ཟེར། ཊམ་ལ་ཡང་ནོ་བེལ་ཞི་བདེ་ཕུལ་བ་ཡིན་ན་འོས་པ་རེད་ཟེར་འདི་འདྲ་གསུངས་ཡོད་རེད། ད་འདི་མ་འོངས་པའི་བཀའ་མོལ་ཅིག་རེད། ཨ་ནི་ཡིན་ནའི་ད་ལྟ་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་ལྷོ་བྱང་ཀོ་རི་ཡ་གི་བར་ལ་ཡང་དངོས་གནས་ཅིག་གི་ད་སྔར་དང་མ་འདྲ་བའི་ཅིག་གི་དངོས་གནས་འབྲེལ་བ་ཞེ་དྲག་གི་ཅིག་ཉེ་རུ་ཕྱིན་ཡོད་རེད། ཟླ་ཉིན་བར་ན་ཅིག་གི་ཨོ་ལིམ་པིག་གི་རྩེད་མོ་དེ་སྔ་ཨོ་ལིམ་པིག་གི་རྩེད་མོའི་སྐབས་ནས་བྱས་ནས་ཨ་ནི་ཅིག་གི་ལྷོ་བྱང་ཀོ་རི་ཡ་བར་མཉམ་པར་འབྲེལ་བ་ཧ་ལམ་ཅིག་མེད་པ་བཟོ་འདྲ་ཅིག་གི་ཨ་ནི་ད་ཆ་སྐབས་སུ་དེ་དུས་ཨ་ནི་ཡུལ་གཉིས་ཀྱི་རྩེད་འགྲན་པ་ཚོ་མཉམ་དུ་བར་ན་ཅིག་གི་རྩེད་མོའི་རྣམ་གྲངས་གཅིག་གི་ཐོག་ལ་ཡ་ཨ་ནི་རྩེད་འགྲན་མཉམ་དུ་བྱེད་ཡ་ཅིག་དང་། དེའི་རྗེས་ལ་ད་ཅིག་གི་ལྷོ་ཕྱོགས་གཉིས་ཀའི་འགོ་ཁྲིད་མཇལ་འཕྲད་ཡོང་བ་རེད་དང་། ད་ནང་བཞིན་འབྲེལ་བ་ཉེ་རུ་བཏང་ཡ་གི་ཅིག་ད་ཅིག་གི་ཕྱག་ལས་རུ་ཆུང་ཆུང་ཟེར་ནས་ད་ཅིག་གནད་འགག་ཆེན་པོ་ཞེ་པོ་འདྲ་གང་ཡང་མེད་ནའི་ཨ་ནི་ཅིག་གི་འབྲེལ་བ་ཉེ་རུ་གཏོང་ཡ་གི་ད་ག་ཚོད་ལས་འགུལ་ཟེར་ན་འདྲ་ཅིག་གི་རྣམ་གྲངས་གཅིག་ག་རེ་ཟེར་ན་ད་ལྷོ་བྱང་ཀོ་རི་ཡ་བར་ལ་ཡ་ཅིག་གི་ཐད་ཀར་བཀའ་མོལ་གནང་ཡ་གི་བར་ན་ད་ཅིག་གི་ག་ཚོད་རླུང་འཕྲིན་གྱི་འབྲེལ་བ་བར་མཐུད་ཡ་རུ་དེ་འདྲ་དང་། ད་ནང་བཞིན་པ་དེ་སྔ་ཡིན་པས་ན་བྱང་ཀོ་རི་ཡ་དང་ས་ལྷོ་ཀོ་རི་ཡ་འདི་འཛམ་བུ་གླིང་ཆགས་སྟངས་བལྟས་པས་ན་ད་ལྟོས་ག་རེ་བྱང་ནས་ལྷོ་བར་ཚུགས་པ་ཁ་ཐུག་རུ་རེད། དེ་ཡིན་ནའི་ཡང་ཅིག་རྒྱལ་ཁབ་གཉིས་པའི་ལྟ་བ་དང་གང་ཅི་སོང་ན་མ་འདྲ་བ་ཡིན་པའི་རྣམ་པ་བསྟན་ཡག་ཆེད་དུ་བྱང་ཀོ་རི་ཡ་དང་ཨ་ནི་ལྷོ་ཀོ་རི་ཡ་གི་ད་ཅིག་འཛམ་བུ་གླིང་གི་ད་ས་བཀྲ་ནང་དུས་ཚོད་མ་འདྲ་བ་བཟོས་ཡོད་པ་རེད། དུས་ཚོད་ཕར་མ་དོར་བྱས་ནས་དུས་ཚོད་གཅིག་པ་བཟོ་ཡ་རུ་དུས་ཚོད་ཡང་ཅིག་ད་དངོས་གནས་གོམ་པ་ཆུང་ཆུང་ཡིན་ནའི་ཡང་ཅིག་གི་ད་ཕྱོགས་ཡོངས་ནས་བལྟས་པས་ན་དེའི་ཆེན་པོ་ཅིག་ལ་ཡིན་པ་ཕྱོགས་གཉིས་ཀའི་ངོས་ནས་ལྷག་པར་དུ་བྱང་ཀོ་རི་ཡའི་ངོས་ནས་འབྲེལ་བ་ཉེ་རུ་བཏང་ཡ་དང་ཞི་བདེའི་ཐོག་ལ་གོམ་པ་སྤོས་ཡོད་པའི་རྣམ་པ་བསྟན་ཡོད་པ་རེད། ད་ད་ཆ་སྐབས་སུ་བབ་ལ་ཡ་ད་ཟླ་བ་རྗེས་མའི་གི་ཚེས་12་ཉིན་མོ་དེ་དངོས་སུ་དངོས་གནས་ཅིག་གི་ད་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་མཇལ་བྱས་ནས་ད་དངོས་གནས་ཅིག་དངོས་གནས་དོན་ཕན་ལྡན་པའི་ཅིག་གྲུབ་འབྲས་ཅིག་ད་ཐོན་པའི་རེ་བ་ཚང་མས་བྱེད་ཀྱི་ཡོད་རེད། ད་དེ་ཐོབ་པ་ཡིན་ན་ད་དངོས་གནས་ཅིག་གི་ལྷོ་ཤར་ཨེ་ཤི་ཡ་ཙམ་ཙམ་མ་ཟད་པའི་ཅིག་གི་བྱང་ཨེ་ཤི་ཡ་གི་ཁྱོན་ཡོངས་ལ་ད་ཅིག་རྡུལ་ཕྲན་མཚོན་ཆའི་དཔེར་ན་ཅིག་གི་ཁོར་ཡུག་དང་རྡུལ་ཕྲན་མཚོན་ཆའི་ཉེན་ཁ་ལས་ཐར་ཡ་གི་ད་མ་འོངས་པ་ལ་དེ་འདྲས་ཀྱི་ཁོར་ཡུག་ཅིག་བསྐྲུན་སྲིད་པ་རེད་ཟེར་བྱས་ནས་ད་མང་པོས་རེ་བ་བྱེད་ཀྱི་ཡོད་པ་ཅིག་དང་། ཨ་ནི་ཅིག་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོ་གི་ཐུགས་རེ་འདི་ད་ག་རང་ཅིག་ཡིན་པ་ཅིག་ལ་ཡ་ཨ་ནི་མངོན་པ་བྱེད་མཁན་མང་པོ་འདུག་ག། ལགས་རེད། ད་རེས་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་རྣམ་གཉིས་སྤྱི་ཟླ་6་པའི་ཚེས་12་ཉིན་མོ་དེ་སིང་ག་པུར་དུ་མཇལ་འཛོམས་གནང་རྒྱུའི་དུས་ཚོད་གཏན་འཁེལ་ཟིན་པ་རེད། ཡིན་ནའི་དེའི་སྔོན་ལ་ཌོ་ནལ་ཊམ་མཆོག་གིས་དུས་དང་གནས་དེ་གཏན་འཁེལ་གནང་གི་ཡོད་ཅེས་གསུངས་པའི་གསུང་གི་དུམ་བུ་ཞིག་གསན་རོགས་གནང་། We are in constant contact with North Korea. ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་གསུང་དོན་གཙོ་བོ་དེ་བྱང་ཀོ་རི་ཡ་དང་འབྲེལ་བ་མུ་མཐུད་བྱས་གནང་དང་གནང་བཞིན་པ་ཡིན་གསུང་གི་ཡོད་རེད། ཡིན་ནའི་ད་ལྟ་གྲོས་མོལ་དེ་གནང་རྒྱུ་ལ་ད་དུང་ཡིན་ན་ཡང་ཉིན་གྲངས་ཁ་ཤས་ཅིག་ཡོད་རེད། དེ་ཡིན་ནའི་དེའི་སྟ་གོན་ལྟ་བུ་ཞིག་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཕོམ་ཕེ་བྱང་ཀོ་རི་ཡ་ལ་ཡང་སླར་ཡང་ཐེངས་གཉིས་པ་དེ་ཕེབས་པ་རེད། ཕེབས་པ་ཙམ་མ་ཟད་པའི་ད་རེས་བྱང་ཀོ་རི་ཡའི་ནང་ལ་དེ་སྔ་བྱང་ཀོ་རི་ཡའི་སྲིད་དབང་གཅིག་སྡུད་པས་ཨ་ནི་ཨ་མི་རི་ཀའི་ཅིག་གཙུག་ལག་སློབ་དཔོན་དང་ཚན་རིག་པ་ལ་སོགས་པ་དེ་ཚོ་ཕ་གིར་འཛིན་བཟུང་དང་ངལ་རྩོལ་བསྒྱུར་བཀོད་ར་བའི་ནང་བཏང་བཞག་པའི་མི་སྣ་གསུམ་དེ་གློད་གྲོལ་ཐུབ་པ་རེད། གློད་གྲོལ་ཐུབ་པ་ཙམ་མ་ཟད་པའི་ ཚུར་ཨ་མེ་རི་ཀའི་ནང་སླེབས་ཐུབ། སླེབས་ཐུབ་པ་མ་ཟད་པའི་ཨ་ནི་པའི་གནམ་ཐང་དུ་ཆེད་དུ་མངགས་བྱས་ཐོ་རངས་ཨ་མེ་རི་ཀའི་སྲིད་འཛིན་སྟངས་དཔྱལ་རྣམ་གཉིས་དང་སྲིད་འཛིན་གཞོན་པ་དེ་བཞིན་ཕྱི་སྲིད་དྲུང་ཆེ་དེ་འོག་གི་པའི་ལས་བྱེད་མང་དག་ཅིག་གནམ་ཐང་ལ་ཨ་ནི་ཁོ་རང་ཚོ་ཕེབས་བསུ་ཞུས་བྱས་ཚང་མས་རྒྱལ་ཁའི་རྣམ་པ་ཞེ་པོ་ཅིག་གི་ཡིན་པ་ཅིག་ལ་བསྟན་གནང་ཡོད་རེད། ད་ཡིན་ནའི་དེའི་སྔོན་འགྲོ་ལྟ་བུ་ཅིག་རེད། རྩ་བའི་ཆེས་མཐོའི་དབུ་ཁྲིད་རྣམ་གཉིས་ཀྱི་གྲོས་མོལ་གྱི་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད། ད་གྲོས་མོལ་གནད་དོན་དེ་བྱང་ཀོ་རི་ཡའི་གླིང་ཕྲན་ནང་ལ་ད་ལྟ་ཡོད་བཞིན་པའི་རྡུལ་ཕྲན་མཚོན་ཆ་དེ་ཚོ་མེད་པ་བཟོ་དགོས་ཀྱི་འདུག་ཞེས་འདི་གསུང་གི་ཡོད་རེད། ཡིན་ནའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཐབས་དེ་ད་རེས་ཨ་མེ་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་ནི་འབད་བརྩོན་གནང་བ་ཁོ་ན་མ་རེད། དེའི་སྔོན་ནས་སྲིད་འཛིན་བིལ་ཁི་ལིན་ཏོན་དང་དེ་ནས་ཇོརྗ་ཌབ་ལུ་བུ་ཤ་དེ་དེ་བཞིན་བྷ་རག་ཨོ་བྷ་མ་ཚང་མས་འབད་བརྩོན་གནང་བ་རེད། ལྷག་པར་དུ་བིལ་ཁི་ལིན་ཏོན་དང་ཨ་ནི་ཇོརྗ་ཌབ་ལུ་བུ་ཤ་གཉིས་ཀྱིས་འབྲེལ་བ་ཆེན་པོ་གནང་། བྱང་ཀོ་རི་ཡ་ལ་དཔལ་འབྱོར་གྱི་རོགས་ཕན་རྒྱ་ཆེན་པོ་གནང་ནས་མེད་པ་བཟོ་ཐབས་ཀྱི་འབད་བརྩོན་གནང་བ་རེད། དེ་ནས་ཨ་ནི་སྐབས་དེ་དུས་ཀོ་རི་ཡ་གི་སྲིད་འཛིན་ཁིམ་ཇོང་ཨིལ་གྱིས་གང་ལྟར་དྲང་པོ་ཅིག་མ་གནང་བ་སོང་ཙང་ཁོང་གིས་གང་ལྟར་ཁས་ལེན་གནང་ཡོད་ན་ཡང་ཁ་དན་ཚིག་ལ་མི་གནས་པའི་དེ་འདྲའི་གནས་ཚུལ་བྱུང་བ་རེད། རྩ་བའི་ད་བྱང་ཀོ་རི་ཡའི་མ་སྲིད་དབང་གཅིག་སྡུད་བྱེད་སྟངས་དེ་ཨ་ནི་ཐོག་མར་དབུ་བརྙེས་མཁན་དེ་ཁིམ་ཨིལ་སུང་ཁོང་རླབས་ཆེན་གྱི་དབུ་ཁྲིད་ཞུ་གི་ཡོད་རེད། ཁོང་གིས་ཨ་ནི་བྱང་ཀོ་རི་ཡ་དེ་དབུ་བརྙེས་པ་རེད། དེའི་རྗེས་ལ་ཁོང་གི་བུ་ཁིམ་ཇོང་ཨིལ་ཁོང་ལ་བརྩེ་བའི་དབུ་ཁྲིད་ཞུ་གི་ཡོད་རེད། ཁོང་འདས་གྲོངས་སུ་ཕྱིན་པ་རེད། ད་ད་ལྟ་ཁིམ་ཇོང་ཨུན་དེ་ཁོ་རང་ཞེ་དྲག་སྐུ་ན་གཞོན་པོ། ཁོང་གིས་ད་དབུ་ཁྲིད་གནང་གི་ཡོད་རེད། དབུ་ཁྲིད་གནང་གི་ཡོད་སོང་ཙང་ཁོང་ཡང་དེ་སྔའི་གི་ཁོང་གི་ཡབ་མེས་གཉིས་དང་མི་འདྲ་བའི་ཨ་ནི་སུའུ་ཙེར་ལན་ལ་སློབ་སྦྱོང་གནང་དེང་དུས་ཀྱི་ཤེས་ཡོན་ལྡན་པ་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་དངོས་གནས་ཁོ་རང་གིས་གསུང་དོན་བྱས་པ་ཡིན་ན་ད་ཆ་ཨ་ནི་བྱང་ཀོ་རི་ཡ་དེ་སྟོབས་ཤུགས་ལྡན་པའི་རྒྱལ་ཁབ་ཅིག་ཆགས་ཟིན་པ་ཡིན། སྟོབས་ཤུགས་ལྡན་པའི་རྒྱལ་ཁབ་ཅིག་རེད། བྱང་ཀོ་རི་ཡ་དེ་འཛམ་གླིང་ནང་ལ་དམག་མིའི་གྲངས་འབོར་ལ་ཆ་མཚོན་པ་ཡིན་ན་ཨང་རིམ་བཞི་པར་སླེབས་ཀྱི་ཡོད་རེད། བྱང་ཀོ་རི་ཡ་ལ་དམག་མིའི་གྲངས་འབོར་དེ་ས་ཡ་1.2་ཙམ་ཡོད་རེད། དེ་འདྲ་ཡིན་དུས་བས་དེ་སྟོབས་ཆེན་རྒྱལ་ཁབ་གྲས་ལ་སླེབས་ཀྱི་ཡོད་རེད། ད་ད་ག་ནང་བཞིན་གྱི་རྡུལ་ཕྲན་མཚོན་ཆ་དང་ཨ་ནི་མེ་ཤུགས་འཕུར་མདེལ་ལ་སོགས་པ་དེ་ཚོ་ཡོད་རེད། དེ་ཡོད་དུས་ད་ད་ཆ་ནི་ཁིམ་ཇོང་ཨུན་གྱིས་ང་ཚོ་དཔལ་འབྱོར་འཕེལ་རྒྱས་ཀྱི་ཐོག་ལ་ད་ནུས་པ་ཚང་མ་སྒྲིལ་དགོས་ཀྱི་འདུག་ཞེས་དེ་གསུངས་ཡོང་དུས་གལ་ཏེ་དེ་ལྟར་གནང་ཐུབ་པ་ཡིན་པ་ཡིན་ན་ནི་རང་ཉིད་ལ་ཕན་པ་ཙམ་མ་ཟད་པའི་བྱང་ཀོ་རི་ཡའི་མི་མང་ཚོ་ལ་ད་ཅིག་འཚོ་གོས་གནས་མལ་གྱི་ཕན་ཐོགས་ཆེན་པོ་ཡོང་རྒྱུ་དེ་ཐེ་ཚོམ་མེད་པ་རེད་ཅེས་རེད་བ། ག་ནང་རང་རེད། ད་ད་ལྟ་ཅིག་གི་ཟླ་བ་རྗེས་མའི་ཚེས་15་ཉིན་མོ་དེ་ད་དངོས་གནས་བྱང་ཀོ་རི་ཡའི་དབུ་ཁྲིད་དང་ཨ་མི་རི་ཀའི་སྲིད་འཛིན་རྣམ་གཉིས་བར་ལ་ཡ་ད་མཇལ་འཕྲད་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་མཇལ་འཕྲད་ད་ཐོག་མ་དེ་འདུག་སེ་ཆགས་ཀྱི་ཡོད་རེད། དེའི་སྐབས་ལ་ཡ་ད་ཅིག་བཀའ་མོལ་གྱི་ཅིག་གི་ད་བརྗོད་གཞི་ཟེར་ན་འདྲ་སྒྲོམ་གཞི་དེ་ད་ཅིག་གི་གཙོ་བོ་དེ་ནི་ད་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་དངོས་གནས་ཅིག་གི་ད་ད་རུང་ད་ད་ལྟ་བར་དུ་དེ་གང་ལ་གང་འཚམ་ཅིག་བཙུགས་ཡོད་པ་རེད། ཡིན་ནའི་ད་རུང་མ་འོངས་པ་ལ་དེ་འབྲེལ་བ་དེ་ཨ་ནི་ཅིག་གི་ཁ་ཕྱོགས་དེ་བཟང་དུ་འགྲོ་ཡའི་ཐོག་ལ་ཡ་ད་ཤུགས་སྣོན་སྐྱོན་ཅིག་དང་། གཙོ་བོ་དེ་བྱང་ཀོ་རི་ཡའི་སྲིད་འཛིན་གྱིས་གསུངས་པ་ནང་བཞིན་བྱས་ནས་ཀོ་རི་ཡའི་ཕྱེད་གླིང་འདི་དངོས་གནས་ཞི་བདེའི་གི་ས་ཁུལ་ཅིག་ལ་ཡ་འགྱུར་ཡ་གི་ཐོག་ལ་སྒུལ་ཤུགས་ཡོད་དགོས། དེའི་ཆེད་དུ་ད་དངོས་གནས་བྱང་ཀོ་རི་ཡ་གིས་གསུངས་པ་ནང་བཞིན་བྱས་ནས་དངོས་གནས་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཡ་ཅིག་དང་མེ་ཤུགས་འཕུར་མདེལ་གྱི་ལས་འཆར་མེད་པ་བཟོ་ཡ་དང་ཨ་ནི་དེ་གས་ཚང་མ་སྤངས་པ་ཡིན་ན་ཅིག་གི་ཨ་ནི་དངོས་གནས་ཅིག་གི་ཀོ་རི་ཡའི་ཕྱེད་གླིང་འདི་ཞི་བདེའི་གི་ཅིག་གི་ཕྱེད་གླིང་ཅིག་ལ་ཡ་འགྱུར་ཐུབ་ཀྱི་ཡོད་རེད། ཡིན་ནའི་ད་དེ་ད་ལྟ་ཚོད་དཔག་བྱས་ཀྱི་ད་ཅིག་གི་དཀའ་རྙོག་ཅིག་ག་རེ་ཐུག་ཡོད་ཟེར་ན། བྱང་ཀོ་རི་ཡའི་ངོས་ནས་ཨ་མི་རི་ཀའི་སྲིད་འཛིན་གྱི་བི་གའི་ད་ཅིག་གི་བྱང་ཀོ་རི་ཡ་མཉམ་དུ་བཀའ་མོལ་གནང་སྐབས་ལ་ཡ་ཆ་རྐྱེན་མེད་པ་བཟོས་ནས་ཕེབས་དགོས་ཀྱི་ཡོད་ཟེར་ཏེ་རེད་བ། ད་ཆ་རྐྱེན་ཨ་མི་རི་ཀའི་ངོས་ནས་ཆ་རྐྱེན་ཅིག་ག་རེ་བཏོན་གྱི་ཡོད་རེད་ཟེར་ན། ད་ད་ལྟ་ཁོ་ཚོས་ཚིག་བསྡུས་བསྡུས་བཟོས་ཡོད་རེད། དབྱིན་ཇི་སྐད་ལ་དེ་ཐ་སྙད་ལ་བསྒྱུར་པི་པིད་ཟེར་གྱི་རེད་བ། ད་དེ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཡ་གི་ཁོ་ཚོའི་གི་ད་ཅིག་ཁས་ལེན་ཟེར་ན་དམ་བཅའ་དེ་དངོས་གནས་གཏན་གཏན་དུ་གནས་པ་ཞིག་དགོས་ཀྱི་ཡོད། ཁུངས་གཏུགས་ར་སྤྲོད་ཐུབ་པ་ཞིག་དགོས་ཀྱི་ཡོད། འདི་ཡས་ཅིག་གི་འདི་ཁས་ལེན་བྱས་པ་དེ་ལ་དེ་ལས་པ་ཟུར་པ་ལྡོག་ཕྱོགས་འགྲོ་ཡ་གི་ད་ཅིག་འགྱུར་བ་འགྲོ་ཡ་ཙམ་མེད་པ་ཞིག་དགོས་ཀྱི་ཡོད་ཟེར་བཤད་ཀྱི་ཡོད་རེད། འདི་ཞེ་དྲག་གི་ད་ཅིག་གི་བྱང་ཀོ་རི་ཡ་གི་ངོས་ནས་ཁས་ལེན་ཐུབ་བྱེད་ཐུབ་ཀྱི་ཡོད་ན་མེད་ན་ག་ཡིན་ཟེར་ན། ད་ད་ལྟ་ཨ་མི་རི་ཀའི་དམག་མི་ཡོད་པ་ན་ཅིག་གི་28500་ཙམ་ཞིག་ལྷོ་ཀོ་རི་ཡ་ལ་ཡོད་པ་རེད། དེ་གས་དངོས་གནས་ཕར་ད་ཅིག་གི་ཨ་མི་རི་ཀར་ཕར་ལོག་དགོས་ཡོད་ཟེར་ཏེ་དེ་འདྲའི་ཆ་རྐྱེན་དེ་འདྲའི་ད་ད་ལྟ་བར་དུ་ཅིག་གི་གསལ་པོ་ཞེ་པོ་འདྲ་བཏོན་ཡོད་པ་མ་རེད་དེ། དེ་ཡང་ཅིག་གནད་དོན་ཅིག་ཆགས་སྲིད་པ་རེད། གང་ལྟར་ཆ་རྐྱེན་ཕྱོགས་གཉིས་ཀའི་ངོས་ནས་བཏོན་གྱི་ཡོད་རེད། དེ་དུས་ཨ་ནི་བས་ད་སུའི་ཆ་རྐྱེན་དེ་ཨ་མི་རི་ཀའི་གི་སྲིད་འཛིན་ངོས་ནས་བཏོན་པའི་ཆ་རྐྱེན་དེ་གས་དང་ཨ་ནི་ཡང་ཅིག་བྱང་ཀོ་རི་ཡའི་ངོས་ནས་བཏོན་པའི་ཆ་རྐྱེན་དེ་གས་ད་ཅིག་ཆ་སྙོམས་པ་ཅིག་མ་བྱུང་པ་ཡིན་ན། ཁོང་རང་གཉིས་ཀྱི་བཀའ་མོལ་དེའི་ངོས་ནས་ཅིག་རྩ་བའི་ད་བོད་ཞེ་པོ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་དང་ཐེངས་དང་པོ་ཅིག་ལོ་རྒྱུས་ཀྱི་ག་ཚོད་ད་ཅིག་རང་བཞིན་ལྡན་པ་ཆགས་ཀྱི་ཡོད་རེད། དེ་ཡིན་ནའི་དེའི་ཐོག་ནས་ཅིག་དངོས་གནས་རྡོག་རྡོག་ཅིག་གོ་དོན་ཕན་སོན་པའི་གི་གྲུབ་འབྲས་ཅིག་ག་འདྲ་ཐོན་ཡོང་བ་བསམ་པའི་ད་དེ་དབྱེ་ཞིབ་པ་ཚོས་ད་ལྟ་བར་དུ་ཅིག་རེ་བ་ཟེར་ན་འདྲ་ཞིབ་འཇུག་བྱས་དང་སྔོན་དཔག་བྱས་དང་མུ་མཐུད་ཅིག་ད་ལྟ་དངོས་སུ་བབས་པ་ལ་ཅིག་དེ་ཁོ་རང་གཉིས་ཐུག་གི་རེད་ཟེར་ཏེ་ས་གནས་དེར་ཐུག་གི་རེད། ད་ལྟ་དེ་རེད་ཐུག་གི་རེད་བཤད་ཡོད་རེད། དེ་ཡིན་ནའི་ད་ད་ལྟ་བར་དུ་གནང་བ་ལ་ཉི་མ་ཁ་ཤས་ཤིག་ཡོད་རེད། ལགས་རེད། སྟོབས་རྒྱལ་ལགས་གསུངས་པ་གཞིར་བཟུང་གྲོས་གཞི་གཙོ་བོ་འདི་ཌི་ནིའུ་ཀི་ལི་ཡ་རའི་ཛེ་ཤན་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་དེ་ཡིན་ཟེར་གྱི་འདི་གསུང་གི་ཡོད་རེད། དེ་ནས་ད་དེའི་ཐོག་ལ་འབྲེལ་བ་མི་འདྲ་ཡོད་རེད། དཔེར་ན་ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་ཡང་ཕོམ་ཕེ་ཡོ་གི་གནད་དོན་དེའི་ཐོག་ལ་གསུངས་པའི་གསུང་གི་དུམ་བུ་ཞིག་གསན་རོགས་གནང་། There's an enormous diplomatic effort to continue to keep the pressure on North Korea and bring them to the negotiating table to a place where we can successfully eliminate the threat from Kim Jong རྡུལ་ཕྲན་མཚོན་ཆའི་འཇིགས་པ་དེ་མེད་པ་བཟོ་རྒྱུ་དེ་ང་ཚོའི་གྲོས་གཞི་ཡིན་ཟེར་བྱས་ད་ཕོམ་པེ་ཡོ་གིས་འདི་གསུང་གི་ཡོད་རེད། མདོ་དོན་སྙིང་པོ་རེད་དེ། ད་ཡིན་ན་ཡང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་དེའི་ཐོག་ལ་བྱང་ཀོ་རི་ཡས་གསུངས་པ་ཡིན་པ་ཡིན་ན་ཀོ་རི་ཡ་གླིང་ཕྲན་ནང་ལ་ཡོངས་རྫོགས་མེད་པ་བཟོ་གི་ཡིན་བཟོ་དགོས་རེད་ཟེར་དེ་གསུང་གི་ཡོད་རེད། དེ་གསུང་དུས་ད་དཔེར་ན་རྡུལ་ཕྲན་མཚོན་ཆ་འགོག་སྲུང་གི་འཕྲུལ་ཆས་དེ་འདྲས་ཨ་མི་རི་ཀས་བྱང་ཀོ་རི་ཡའི་མེ་ཤུགས་འཕུར་མདེལ་བཏང་པ་ཡིན་ན་དེ་འགོག་སྲུང་གི་ཆེད་དུ་ལྷོ་ཀོ་རི་ཡའི་ནང་ལ་འགོག་སྲུང་གི་འཕྲུལ་ཆས་དེ་གས་བཞག་ཡོད་རེད། དེ་ཚོ་ཡིན་ན་ཡང་ད་རྡུལ་ཕྲན་གོ་མཚོན་གྱི་གྲས་ལ་ཚུད་དགོས་ཀྱི་རེད་ཞེས་གསུང་གི་ཡོད་རེད། དེ་དེ་བཞིན་བྱས་ཏེ་ཨ་མི་རི་ཀའི་དམག་མི་མང་དག་ཅིག་ཕ་གི་གཏན་འཇགས་བྱས་ཡོད་པ་སོང་ཙང་དེ་ཚོ་གལ་ཏེ་ཨ་ནི་ཀོ་རི་ཡ་གླིང་ཕྲན་ནང་ལ་དྲག་པོའི་དམག་གི་འཇིགས་པ་དང་བདེ་འཇགས་འགན་སྲུང་ཡོད་པ་ཡིན་ན་ད་དེ་ཚོ་དགོས་ཡ་མི་འདུག་ཟེར་བྱས་བྱང་ཀོ་རི་ཡས་གསུང་གི་ཡོད་རེད། དེ་ཡིན་ནའི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་ནི་འདི་ང་ཚོའི་གྲོས་གཞིའི་ནང་ཚུད་ཀྱི་མེད། དམག་མི་དེའི་ཐོག་ལ་འགྱུར་བ་ཡོད་མ་རེད་མདོག་མདོག་བཟོ་འདྲ་གསུང་གི་ཡོད་རེད། ད་གང་ལྟར་ན་ཡང་རུང་གྲོས་མོལ་དེ་གནང་རྒྱུ་ཡིན་པ་ཅིག་དང་དེའི་ནང་ལ་རླབས་ཆེན་གྱི་ཐག་གཅོད་ཡག་པོ་དེ་འདྲ་ཡོང་སྲིད་ཀྱི་རེད་ཟེར་བྱས་ད་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཐུགས་རེ་ཞེ་དྲག་གནང་གི་ཡོད་རེད་ལ། དེའི་ཐོག་ལ་ཡང་དེ་ལྟ་བུའི་ཨ་ནི་གྲུབ་འབྲས་བཟང་པོ་ཅིག་ཐོན་མི་སྲིད་པ་མ་རེད་ཟེར་བྱས་དེ་འདྲའི་ཡང་དཔེ་བློ་གཟུ་བོར་གནས་པའི་མང་པོས་ད་ག་རང་གསུང་གི་ཡོད་རེད། ད་གང་ལྟར་འདས་པའི་ལོ་རྒྱུས་ལ་གཞིགས་པ་ཡིན་པ་ཡིན་ན་ལྷོ་བྱང་ཀོ་རི་ཡ་གཉིས་དེ་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་ཨ་ནི་བྱང་དེ་དམར་པོའི་རིང་ལུགས་བྱས་ལྷོ་དེ་ཨ་ནི་མ་རྩའི་རིང་ལུགས་བྱས་བྱས་དེ་གཉིས་གཉིས་བར་ལ་དམག་འཐབ་བྱུང་བའི་སྐབས་ལ། ཨ་མི་རི་ཀའི་དམག་མི་རྐྱེན་འདས་སུ་གྱུར་པ་གཅིག་པོ་ལ་ཆ་མཚོན་པ་ཡིན་པ་ཡིན་ན་33000་ལྷག་ཙམ་ཅིག་རྐྱེན་འདས་སུ་གྱུར་པ་རེད། སྐབས་དེ་དུས་ཡང་རྒྱལ་ཁབ་གཞན་དག་གི་དམག་མི་3000་ལྷག་ཙམ་རྐྱེན་འདས་སུ་གྱུར་པ་རེད། ད་ག་ནང་བཞིན་གྱི་ཨ་ནི་ལྷོ་ཀོ་རི་ཡའི་དམག་མི་རང་200000་ལྷག་ཙམ་རྐྱེན་འདས་སུ་གྱུར་པ་རེད། ཞི་བའི་མི་མང་ས་ཡ་1་ཙམ་རྐྱེན་འདས་སུ་གྱུར་ཡོད་རེད། བྱང་ཀོ་རི་ཡའི་དམག་མི་400000་ཙམ་རྐྱེན་འདས་སུ་གྱུར་ཡོད་རེད། ཞི་བའི་མི་མང་600000་ཙམ་རྐྱེན་འདས་སུ་གྱུར་ཡོད་རེད། རྒྱ་ནག་གིས་ད་བྱང་ཀོ་རི་ཡའི་རྒྱབ་རྩ་བྱས་རྗེས་དམག་ནང་ཞུགས་པ་སོང་ཙང་རྒྱ་ནག་གི་དམག་མི་600000་ཙམ་ཞིག་རྐྱེན་འདས་སུ་ཕྱིན་ཡོད་རེད། ད་དམག་དེ་དཔེ་དེ་ད་རང་གཞན་གཉིས་ཕུང་གི་ལས་ཅིག་རེད་མ་གཏོགས་ཅིག་གི་འདི་ལ་རྒྱལ་ཕམ་ཡོད་མ་རེད། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་རྒྱ་ནག་གིས་ཏན་ཏན་ཨ་ནི་བྱང་ཀོ་རི་ཡ་མཉམ་དུ་1961་ལོ་ལ་ཕ་རེན་ཤིབ་ཊི་ཊི་མཛའ་གྲོགས་ཀྱི་གྲོས་མཐུན་ཟེར་གྱི་དེ་འདྲ་ཅིག་གྲོས་མཐུན་འཇོག་གནང་མཛད་ཡོད་རེད། དེ་གི་སྙིང་དོན་གཙོ་བོ་འདི་མུ་ཅུ་ཨལ་ཌི་ཕེན་སི་ཊི་ཊི། ཕྱོགས་གཉིས་ཨ་ནི་ཕན་ཚུན་པའི་སྲུང་སྐྱོབ་བྱ་རེས་དོན་ཚན་ཅིག་ཡིན་ཟེར་འདི་གསུང་གི་ཡོད་རེད། འདི་གསུང་ཡོང་དུས་ཨ་ནི་བྱང་ཀོ་རི་ཡ་ལ་ཡང་ཕར་རྒོལ་དེ་མ་ཉིད་དུ་བྱས་པ་ཡིན་ན་དེའི་ཡང་བདེ་འཇགས་ཀྱི་འགན་སྲུང་ག་ལ་གང་འཚམ་ཅིག་རྒྱ་ནག་ལ་ཡོད་ཅེས་དེ་སྔོན་1961་ལོ་ལ་བཞག་པའི་གྲོས་མཐུན་འདིའི་ནང་ལ་དེ་འདྲ་ཞིག་གསལ་བསྡད་ཡོད་རེད། གང་ལྟར་ན་ཡང་རུང་བྱང་ཀོ་རི་ཡ་དང་རྒྱ་ནག་གཉིས་དེ་ད་འབྲེལ་ལམ་དེ་པའི་དེའི་སྔོན་ནས་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇུང་ཨུན་རྒྱ་ནག་ལ་ཕེབས་པའི་སྐབས་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གསུང་དོན་དོན་ཚན་རེ་ཅིག་བྱས་པ་ཡིན་པ་ཡིན་ན་དོན་ཚན་བཞི་ཡོད་པའི་ནང་ནས་དང་པོ་དེ་ཨ་ནི་ཆེས་མཐོའི་སྐུ་ཚབ་དང་མི་སྣའི་དབར་ལ་འབྲེལ་བ་དེ་གཏིང་ཟབ་ཏུ་གཏང་དགོས་ཀྱི་འདུག་ཨ་ནི་འཐབ་ཇུས་ཀྱི་འབྲེལ་བ་དེ་གཏིང་ཟབ་ཏུ་གཏོང་དགོས་ཀྱི་འདུག་ཞི་བའི་ངང་ལ་ཨ་ནི་བྱང་ཀོ་རི་ཡ་དང་རྒྱ་ནག་གཉིས་འཕེལ་རྒྱས་འགྲོ་དགོས་ཀྱི་རེད། ཕྱོགས་གཉིས་ཀྱིས་བྱང་ཀོ་རི་ཡ་དང་རྒྱ་ནག་གི་མི་དང་མིའི་འབྲེལ་བ་དེ་གཏིང་ཟབ་ཏུ་གཏོང་དགོས་འདུག་ད་དོན་ཚན་བཞི་ཙམ་ཞིག་དུས་ཚོད་འདོན་གནང་འདུག་ཅེས་མཛད་པ་རེད། ད་རེས་སླར་ཡང་ཕ་གིར་མཇལ་མོལ་གནང་པའི་སྐབས་ལ། རྡུལ་ཕྲན་མེད་པ་བཟོ་རྒྱུའི་གྲོས་གཞི་འདིའི་ཐོག་ལ་འགྱུར་བ་མེད་པའི་སྲ་བརྟན་ཞིག་གནས་དགོས་རེད་ཟེར་འདྲ་ཅིག་གསུངས་ཡོད་པའི་གནས་ཚུལ་ཐོན་གྱི་ཡོད་རེད། རྩ་བའི་ད་རྒྱ་ནག་དང་བྱང་ཀོ་རི་ཡ་དེ་ཚོ་ཨ་ནི་དམར་པོའི་རིང་ལུགས་ཀྱི་འོག་ལ་ཡོད་པ་སོང་ཙང་ཧ་ཅང་གི་གསང་རྒྱ་དམ་པོ་བྱེད་དུས་དངོས་ཡོད་གནས་ཚུལ་དེ་གསར་འགྱུར་བརྒྱུད་ལམ་དང་དེ་ཚོའི་ནང་ལ་ཐོན་གྱི་ཡོད་མ་རེད། ད་དེ་ཚོ་རིམ་པས་འབྱུང་འགྱུར་ཤེས་རྟོགས་ཡོང་རྒྱུ་ཞིག་རེད་འདུག་ག་ནང་རང་རེད། ད་ལྟ་ལྷོ་བྱང་ཀོ་རི་ཡའི་བར་གྱི་འབྲེལ་བ་ཡག་ཏུ་འགྲོ་བ་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་ལྷོ་བྱང་ཀོ་རི་ཡའི་བར་ཀོ་རི་ཡའི་ཕྱེད་གླིང་ནང་དངོས་གནས་ཅིག་གི་དོན་ཕན་ལྡན་པའི་ཅིག་གི་མིང་དོན་མཚུངས་པའི་ཞི་བདེ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཅིག་གི་ད་ད་ལྟ་བར་དུ་དུམ་བུ་གཉིས་སུ་ཕྱིན་པའི་རྒྱལ་ཁབ་དེ་གཉིས་གཅིག་ཏུ་སྡུད་ཐུབ་པ་ཅིག་དང་། གཅིག་ཏུ་སྡུད་པ་ལས་ད་ཅིག་གི་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་ཡོད་པ་ཙམ་མ་ཟད། ད་གལ་ཆེ་ཤོས་གཅིག་ག་རེ་ཟེར་ན། དམག་ཆེན་གཉིས་པའི་རྗེས་ལ་ཡ་ད་ལྟ་ཀོ་རི་ཡ་དེ་དུམ་བུ་གཉིས་ལ་ཕྱིན་པའི་སྐབས་ལ་ཡ་ཨ་ནི་ཅིག་གི་ནང་མི་མང་པོ་ཞིག་ཁ་བྲལ་དུ་ཕྱིན་པ་རེད། དེ་གས་ཚོ་ཅིག་གི་དངོས་གནས་ནང་མི་དེ་གས་ཟླ་སྒྲིལ་ཡོང་བའི་ཆེད་དུ་འདས་པའི་ཅིག་ད་སྲིད་འཛིན་རིམ་པས་ཀྱི་ལྷོ་བྱང་ཀོ་རི་ཡའི་སྲིད་འཛིན། ལྷོ་ཀོ་རི་ཡའི་སྲིད་འཛིན་རིམ་པས་ཀྱི་ཤུགས་བརྒྱབ་ཡོད་རེད་ལ། ད་མང་པོ་ཅིག་གིས་སོ་སོ་རང་ཉིད་ཀྱི་ངོས་ནས་བྲོས་ཕྱིན་རྗེས་ད་ལྷོ་ཀོ་རི་ཡར་ཚུར་སླེབས་བསྡད་པ་འདྲ་བྱུང་ཡོད་པ་རེད། ད་དེ་གནད་འགག་ཆེན་པོ་ཅིག་རེད། གལ་སྲིད་ཅིག་ད་ཁ་བྲལ་དུ་ཕྱིན་པའི་ནང་མི་དེ་གས་ཅིག་མཉམ་འཛོམས་བྱུང་པ་ཡིན་ན། ཡང་ཅིག་གི་ལྷོ་བྱང་ཀོ་རི་ཡའི་བར་གྱི་འབྲེལ་བ་དེ་ཡར་འགྲོ་ཡ་རེད། ཏོག་ཙམ་ཅིག་ཕན་གྱི་ཡོད་པ་རེད། དེ་ཙམ་གྱིས་མ་ཟད་ད་ཅིག་གི་གལ་ཆེ་ཤོས་དེ་ག་རེ་ཟེར་ན། ད་སྔོན་མ་དཔེར་ན་ཅིག་དམག་ཆེན་གཉིས་པའི་རྗེས་ལ་དམག་འཁྲུག་ཤོར་བ་རེད་དེ། མ་འོངས་པ་ལ་ད་ཅིག་གི་དངོས་གནས་ལྷོ་བྱང་ཀོ་རི་ཡའི་བར་ཡ་དམག་ནམ་ཡང་ཅིག་རྒྱག་མ་འོང་བའི་ཐོག་ལ་ཡང་གྲོས་མཐུན་བཟོ་རུ་ཇི་ལྟར་རྒྱས་ཅིང་། ཁ་སང་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་གཉིས་མཇལ་བའི་སྐབས་ལ་གྲོས་ཆོད་དེ་འདྲ་ཅིག་པ་མུན་ཇོང་གསལ་བསྒྲགས་ཟེར་ཡིག་ཆ་དེའི་ནང་ལ་བཀོད་ཡོད་པ་རེད། ད་དེའི་ངོས་ནས་བྱུང་བ་ཡིན་ན་དངོས་གནས་ཅིག་མ་འོངས་པ་ལ་ཡང་ཀོ་རི་ཡའི་ཕྱེད་གླིང་འདི་དངོས་གནས་དོན་ཕན་ལྡན་པ་ཟེར་ན་འདྲ། མིང་དོན་མཚུངས་པའི་དངོས་གནས་ཞི་བདེའི་བརྟན་ལྷིང་ཅིག་ལ་ཨ་ནི་ཅིག་འགྱུར་ཐུབ་པའི་ཐོག་ལ་རེ་བ་ཡོད་པ་ཅིག་ད་ལྟ་གྲོས་ཆོད་དེ་འདྲ་བཞག་པ་ནང་བཞིན། དེ་ནི་མ་འོངས་པ་ལ་ཡུལ་གཉིས་ཀའི་གི་དབུ་ཁྲིད་ཚོས་ད་ཁ་ཕྱོགས་དེའི་ཐོག་ལ་ཡང་དགོངས་པ་དེའི་ཐོག་ལ་ཡང་སྤོས་དགོས་ཆགས་ཀྱི་ཡོད་པ་རེད། ལགས་རེད། རྩ་བའི་རྒྱ་ནག་གི་ཕྱོགས་ནས་འདོད་དོན་གཙོ་བོ་རེད་དེ། ཨ་མི་རི་ཀས་ལྷོ་ཀོ་རི་ཡའི་ནང་ལ་མཐའ་རྒྱས་པའི་Terminal High Altitude Area Defense System གང་ལྟར་མེ་ཤུགས་འཕུར་མདེལ་འགོག་སྲུང་གི་འཕྲུལ་ཆས་ཅིག་ཕ་གིར་བཞག་ཡོད་རེད། འཕྲུལ་ཆས་དེ་ཚོ་ཧ་ཅང་གི་རིན་གོང་ཆེན་པོ། དཔེར་ན་འཕྲུལ་ཆས་རེ་རེ་ལ་ཨ་རིའི་ཌོ་ལར་ཐེར་འབུམ་རེ་རེ་བྱེད་ཀྱི་ཡོད་རེད། དེ་འདྲས་བཞག་ཡོད་ས་དེའི་ཐོག་ལ་རྒྱ་ནག་གིས་དགག་པ་ཞེ་པོ་རྒྱག་གི་ཡོད་རེད། ཡང་ཕྱོགས་གཞན་གཅིག་ནས་རྒྱ་ནག་གིས་ད་ལྟ་རྒྱ་ནག་འདི་དམར་པོའི་རིང་ལུགས་སོང་ཙང་ད་ལྟའི་ཆ་ལ་འཛམ་གླིང་ནང་ལ་དམར་པོའི་རིང་ལུགས་ཀྱི་རྒྱལ་ཁབ་ལྔ་ཙམ་མ་གཏོགས་ཡོད་མ་རེད། སོང་ཙང་ད་བྱང་ཀོ་རི་ཡ་དེ་གཅིག་ཆགས་ཡོད་དུས་ཕྱོགས་གཅིག་ནས་ཁྱིམ་མཚེས་རྒྱལ་ཁབ་བྱས། ཕྱོགས་གཞན་གཅིག་ནས་ཡང་དམར་པོའི་རིང་ལུགས་ཀྱི་ལྟ་བའི་ཐོག་ནས་གང་ལྟར་ཕ་གིའི་བྱང་ཀོ་རི་ཡ་དེ་ཨ་ནི་རྒྱུན་གནས་ཐུབ་པའི་ཐོག་ལ་རྒྱ་ནག་གི་རྩ་བའི་ཕུགས་བསམ་དེ་འདྲ་ཞིག་བཞེས་ཀྱི་ཡོད་རེད། གལ་ཏེ་ལྷོ་བྱང་ཀོ་རི་ཡ་གཉིས་དེ་ཟླ་སྒྲིལ་བྱུང་དེ་ཡང་དམར་པོའི་རིང་ལུགས་ཀྱི་རྒྱལ་ཁབ་ཅིག་ཏུ་གྱུར་པ་ཡིན་པ་ཡིན་ན། ཡང་དེའི་ཤུགས་རྐྱེན་ངན་པ་ཅིག་རྒྱ་ནག་ལ་ཐེབས་མི་ཡོང་སྙམ་པའི་དེ་འདྲའི་གི་ད་འབྱུང་འགྱུར་གྱི་རྣམ་རྟོག་ཅིག་བྱེད་ཀྱི་ཡོད་རེད། གལ་ཆེ་ཤོས་དེ་ད་རེས་བྱང་ཀོ་རི་ཡའི་གནད་དོན་འདི་ཐག་གཅོད་ཨ་མི་རི་ཀ་ཁོ་ནས་མིན་པ་ད་དེའི་ཐོག་ལ་རྒྱ་ནག་གི་ཆ་ཤས་ལེན་རྒྱུ་དེ་གལ་ཆེན་པོ་ཡིན་པ་ཅིག་ལ་རྒྱ་ནག་གིས་དེ་འདྲའི་ཟེར་གྱི་ཡོད་རེད། ཡང་དེ་དང་ཕྱོགས་མཚུངས་ཉི་ཧོང་དང་ཡང་ཐག་ཉེ་འབྲེལ་ཆགས་ཀྱི་རྒྱལ་ཁབ་གཞན་ཚོས་འདི་དང་འབྲེལ་བ་ཤུགས་ཆེ་ཆགས་ཀྱི་འདུག་ཟེར། ལྷག་པར་དུ་ཉི་ཧོང་གི་འབྲེལ་བ་ཆེན་པོ་ཅིག་ཆགས་ཀྱི་ཡོད་པའི་ཐོག་ལ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཉི་ཧོང་གི་སྲིད་འཛིན་ཤིན་ཛོ་ཨ་བེ་དང་ཡང་འབྲེལ་ཆགས་ཀྱི་དེ་འབྲེལ་མོལ་ཞུ་རྒྱུའི་ཐོག་ལ་ད་ལྟ་ནས་སྔོན་འགྲོའི་སྟ་གོན་དུ་གནང་གི་ཡོད་རེད། དེ་འདྲའི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་ཐོན་ཡོད་རེད། ད་རེས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་རྣམ་གཉིས་རྒྱ་ནག་གི་མཚོ་ཁའི་གྲོང་ཁྱེར་ཏཱ་ལིན་དུ་ཉིན་གཉིས་རིང་མཇལ་འཕྲད་གནང་བའི་གནད་དོན་སྐོར་ལ་ང་ཚོས་བགྲོ་གླེང་ད་ག་མཚམས་འཇོག་ཞུས་པ་ཡིན། སྒྲ་འཇུག་གནང་མཁན་སྐལ་བཟང་ལྷ་མོ་ལགས་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་རྒྱང་སྲིང་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ནང་ཚོགས་ཞུགས་གནང་མཁན་བུད་མེད་ཚོར་མཇལ་ཁ་གནང་བ་དང་བྱམས་བརྩེའི་གལ་གནད་ཀྱི་སྐོར་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་འཇར་མ་ནི་གྲོང་ཁྱེར་ཧྥ་རེང་ཧྥུར་ནང་བོད་མི་ཚོར་བོད་མིའི་སྤྱི་ཚོགས་ནང་མཐུན་སྒྲིལ་དང་ཆིག་སྒྲིལ་དགོས་གལ་ཆེན་པོ་ཡིན་པ་དང་། དེ་བཞིན་རྒྱ་མིའི་བེད་སྤྱོད་འོག་མི་ཚུད་པའི་ཡིད་གཟབ་བྱེད་དགོས་པའི་ལམ་སྟོན་ཀྱང་གནང་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་རྒྱ་ནག་གི་རྒྱང་སྲིང་ཡོ་ཆས་བཟོ་སྐྲུན་ལས་ཁང་གི་བཟོ་ལས་རིག་རྩལ་བཀག་སྡོམ་ཕྱིར་འཐེན་གནང་འཆར་ལ་རྒྱ་ནག་གཞུང་གིས་དགའ་བསུ་ཞུས་འདུག། པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ནཱ་ཝཱ་ཤེ་རིབ་ཀྱིས་ད་སྔ་2008ལོར་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནང་དྲག་རྒོལ་གྱི་རྒྱབ་ལོགས་ལ་པ་ཀི་སི་ཐན་གྱི་དྲག་པོའི་སྒྲིག་འཛུགས་ཡོད་པར་དགོངས་ཚུལ་གསུངས་པ་དེས་རྒྱལ་ཁབ་ནང་འཁྲུག་རྐྱེན་ཆེན་པོ་བསླངས་ཡོད་པའི་གནས་ཚུལ་འདུག། རྒྱ་གར་ནང་དྲག་ཆར་རླུང་འཚུབ་ཆེན་པོ་བྱུང་བའི་རྐྱེན་གྱིས། ད་བར་ཉུང་མཐར་ཡང་མི་གྲངས་70ལྷག་ཙམ་ཞིག་རྐྱེན་འདས་སུ་ཕྱིན་པ་དང་། མི་གྲངས་100ལྷག་ཙམ་ཞིག་ལ་རྨས་སྐྱོན་ཚབས་ཆེ་བྱུང་ཡོད་པ་རེད་ཅེས་གཞུང་འབྲེལ་གསལ་སྟོན་གནང་འདུག། ཡང་ཧོང་ཀོང་ནང་སྨྲ་བརྗོད་རང་དབང་ཇེ་སྡུག་ཏུ་འགྲོ་བཞིན་པའི་རྣམ་པར། ས་གནས་ཉེན་སྲུང་མི་སྣས་རང་ལོ་26ལ་སླེབས་པའི་ཧོང་ཀོང་སློབ་ཕྲུག་མཐུན་ཚོགས་ཀྱི་འགོ་འཛིན་ཨ་ལིས་ལ་གྲོང་ཁྱེར་ལྷན་ཁང་གི་རྩོད་རྙོག་ཅན་གྱི་ཁྲིམས་གཞིའི་ཐོག་བཀའ་བསྡུར་གནང་སྐབས་བཙན་ཤེད་བྱས་པའི་ཉེན་ཁར་མ་བཟོད་པར་མཐར་ཚོགས་འདུ་ནས་ཕྱིར་ཐོན་བྱས་ཡོད་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཚར་བ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་བྷ་རན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་ཀརྨ་རྒྱ་མཚོ་དང་། གུས་མོ་དབྱངས་སྒྲོན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། Channel 4.